ད་ཁྱོད་སློབ་ཁྲིད་ཁྲིད་མི་དགོས་གི། ད་ཁྱེད་གང་ལྟར་ཀྱང་ད་ཐེངས་ལུག་གི་དེ་ག་ཡི་དེ་ཀིར་ཁྱོད་ཚར་གི་འཇོག་ག་དང་། ད་གལ་ཏེ་མ་ཚར་བཏང་ན་ཁྱོད་དགོང་མོ་晚自习འདྲ་མ་དེ་མོ་ཟིག་གཏོང་ལ་ཚར་གི་འཇོག་ག་དང་། དེ་གི་ཁྲིད་མི་དགོས་གི། ཁྱེད་ད་མོ་གི་ལ་འགྱོ། དེ་ན་འདི་ཁྱེད་ད་གི་ཤོག་གྲངས་25་གི་སྟེང་དེ་ཡ། ཤོག་གྲངས་25་གི་སྟེང་ན། ད་འདི་ཡིག་ནོར་གང་ངས་སྔ་མ་ལ་ཆུ་ཆ་ལ་དང་མཚན་ཚང་མ་དེ་ཅན་རྒྱུ་ས་ར་ཡོད་གི། ཚིགས་བཅད་ཟིག་ཡོད་ནོ་གན་གི་ཚིགས་བཅད་གན་གི་གདུང་བ་དག་གིས་གནོད་མེད་བདག་ལ་མི་བརྟེན་པ་ཞེས་གང་གིས་ཁྱོད་བརྗོད་བྱེད་ཟེར་ནོ་གན་གི་བརྟེན་གན་གི་འགྲེང་ངེས་ལེན་དགོས་ནི་རེད་གོ། དེ་གཅིག་རེད། དེ་ནས་ཧ་ནང་ང་ཤོག་གྲངས་26་གི་སྟེང་ན། བདག་ལ་འགའ་མོ་བཞིན་དུ་ངུ་ཞིང་འདུག་ཟེར་ནོ་གན་གི་བར་གི་ན་འགའ་ཞིག་རྨུལ་བཞིན་དུ། ཤ་གི་ཤི་ཀ་ཞིག་ཤི་གོ། ཡ་རང་གུ་གོང་གོང་ན་ཐིག་ཕྲེང་དང་པོ་མོ་གི་ལ་གི་ན། ཤོག་གྲངས་26་གི་ཡ་ར་ཐིག་ཕྲེང་དང་པོ་གི་མགོ་ན། བདག་ལ་འགའ་རྨུལ་བཞིན་དུ་ངུ་ཞིང་འདུག་པ་བདག་གིས་མཐོང་ངོ་ཟེར་ཞོག་ག་གན་གི་འགའ་གན་གི་ཞིག་ག་ཤ་གི་ཤི་ཀ་ཞིག་ཤི་གི་ཟེར། ནོ་ན་ཐོང་འགའ་ཞིག་ཟེར། འགའ་ཞིག་ཟེར། ཤོག་གྲངས་26་གི་ཡ་ར་གོང་ང་། དེ་གཅིག་རེད། དེ་ནས་ཤོག་གྲངས་27་གི་སྟེང་ན། འབངས་མོ་ཟེར་དུས་ཁ་འོག་ན་འབུ་དུ་ཁ་ཀེ་ཟེར་ནོ་གན་གི་ནང་ན། ཀྱེ་གྲོགས་པོ་ཟླ་བ་ནོར་བུའི་རྡོ་ལམ་དེ་འདི་ཡིན་ནམ་ཟེར་ཞོག་ག་རྡོ་ལམ་ཟེར་ཞོག་ནོ་ཀ་རྡོ་འམ། ར་ད་བཏགས་རྡ་ན་རོ་རྡོ་འ་མ་བཞག་འམ། དེ་ཚེག་དགོས་ནི་མ་རེད། འམ་གི་ཞིག་ག་རྡོ་གི་ཞིག་ག་ཚེག་དགོས་ནི་མ་རེད། རྡོ་འམ། རྡོ་འམ་དེ་འདི་ཡིན་ནམ་ཟེར་ནི་རེད། རྡོ་ལམ་མ་རེད། དེའི་ཁ་འོག་ན་ད་རུང་འབངས་མོ་ཟེར་གི། དེའི་གཞུག་ན་ད་རུང་འབུ་དུ་ཁ་ཁ་ཟེར་ག་གན་གི་ནང་ན་ཡང་ཀྱེ་གྲོགས་པོ་ཟླ་བ་ནོར་བུའི་རྡོ་ལམ་དེ་འདི་ཡིན་ནམ་ཟེར་ནས། འདི་ཡང་རྡོ་འམ། ར་ད་བཏགས་རྡ་ན་རོ་རྡོ་འ་མ་བཞག་འམ། དེ་ཁ་འོག་ཏག་ཏག་གོ་ན་ཡོད་ནོ་དེ། ད་ནི་ད་ཤོག་གྲངས་29་གི་སྟེང་ན། ཤོག་གྲངས་29་གི་སྟེང་ན་ཡ་ར་ཚིགས་བཅད་ཟིག་ཡོད་ནོ་དེ་གི་གོང་མོ། འབུ་དུ་ཁ་ཁ་གི་སྐད་ཆ་གན་གི་ནང་ན། ཤོག་གྲངས་29་གི་ཡ་ར་གོང་ན། ཚིགས་བཅད་ཟིག་ཡོད་ཀ་ཚིགས་བཅད་དེ་ཡ་ནང་ན་འབུ་དུ་ཁ་ཁ་གི་སྐད་ཆ་ཟིག་ཡོད་ཀ་གན་ནང་ན། ཁ་དོག་སྣ་ལྔ་ཡང་བླངས་ཏེ་མཆིས་སོ། དེ་ན་ལེགས་པར་བྲིས་ཤིག་ཅེས་གཏད་དོ་ཟེར་ཞོག་ག་ཟེར། ཅེས་གཏད་དོ་ཟེར་ནོ་གན་ཡིག་ཆུང་རེད། གན་ཡིག་ཆུང་རེད། དེ་ནས་ད་ཤོག་གྲངས་32་གི་སྟེང་ན། ཤོག་གྲངས་32་གི་དང་པོ་འབངས་མོ་རེད་མོ། དེ་འཕྲོ་འདྲེན་མ་རེད་མོ། དེ་འཕྲོ་འདྲེན་པའི་ཟེར་ཞོག་ག་འདྲེན་པའི་ཟེར་ཞོག་ནོ་གན་ན་སྐྱེ་བོས་དབེན་པར་ཟེར་ནོ་གན་ཡིག་ཆུང་བྱས་དང་གན་ཡིག་ཆུང་རེད། སྐྱེ་བོས་དབེན་པར་ཟེར་ཞོག་ནོ་གན་ཡིག་ཆུང་རེད། དེ་ནས་ད་གྲོགས་པོ་དོགས་པ་དག་ཏུ་ལྷུང་བར་གྱུར་ན་ཟེར་གོ་ནོ་གན་ད་ན་རོ་དོ་ཀ་ས་བཞག་དོགས་དོགས་པ། ད་ན་རོ་དོ་ཀ་བཞག་དོགས་པ་གན་ཡང་ཅིག་ས་ཞོག་དང་། དེ་ནས་ད་ཤོག་གྲངས་37་གི་སྟེང་ན་འབུ་དུ་ཁ་ཁ་ཟེར་ནི་ཟེར་གོ་ལ། ད་གན་ངས་སློབ་ཁྲིད་སྐབས་བཤད། གན་བརྗེད་ཀྱི་མ་རེད། སློབ་ཁྲིད་སྐབས་བརྗེད་ནི་མ་རེད། དེ་གན་ན་ཡིག་ནོར་ཟིག་ཡོད་གི། གན་ངས་ཞིག་བཤད། རྗེས་མ་བཤད། ཡ་ད་དེ་རིང་དུ་བཤད། དེ་ནས་ཡིག་ནོར་དུ་ཤོད་དུ་ཆེ་དང་སྤྲོ། སློབ་ཁྲིད་སྐབས་ཡང་དུ་བརྗེད་འགྱོ་གི། ཡིག་ནོར་དུ་བྱ་རྒྱུ་བརྗེད་འགྱོ་གི། དེས་ན་ད་འདྲེན་པ་གི། ཕྱིར་ལོག་སྐར་དང་སྐར་མ་མིག་གི་འོད་ཀྱིས་བསྟི་གནས་ཤིང་རྟ་རྣམས་ཟེར་གོ་ནོ་ཤོག་གྲངས་24་གི་སྟེང་གན་ནི་ད་ཤོད་འགྱོ། ཤོག་གྲངས་24་གི་སྟེང་བ་ཚོ་ཨ། ཕྱིར་ལོག་སྐར་དང་སྐར་མ་མིག་གི་འོད་ཀྱིས་བསྟི་གནས་ཤིང་རྟ་རྣམས། ཡལ་ག་ལ་ཆགས་རི་དྭགས་པགས་པའི་ཚོགས་ཀྱིས་དགག་པ་བཞིན་བྱེད་ཅིང་། ཐུབ་པའི་སྔོན་དུ་བདག་ལ་བལྟས་པ་གང་དེའི་ཉིད་ཀྱིས་བདག་ནི་བཅོམ་གྱུར་ན། མེ་ཏོག་མདའ་ཅན་ཁྱོད་ཀྱིས་དོན་མེད་མདའ་འདི་དག་ནི་ཅི་སླད་འཕེན་པར་བྱེད། དེ་ཟེར་ཡོད་གི་མོ། དེས་ན་ད་འདི་གི་ཕྱིར་ལོག་འདི་ད་གང་ང་སྦྱོར་དགོས་གི་དེ་ཟིག་ཤོག་དེ་ནས་ཐོག་མར་ཕྱིར་སྐྱོད་ཕྱིར་ཟེར་ན་སྐར་དང་སྐར་མ་མིག་གི་འོད་ཀྱིས་བསྟི་གནས་ཤིང་རྟ་རྣམས་ཡལ་ག་ལ་ཆགས་ཟེར་བྱུང་གན་གི་མཚམས་གན་རེད། ཡལ་ག་ལ་ཆགས་ཟེར་ནོ་གན་གི་མཚམས་གན་ན་ད་ངལ་གསོ་བཟོ་བ་ནི་རེད། དོན་ཡོང་གི་སྐབས་སུ་ཕྱིར་ལོག་སྐར་དང་སྐར་མ་མིག་གི་འོད་ཀྱིས་བསྟི་གནས་ཤིང་རྟ་རྣམས་ཡལ་ག་ལ་ཆགས་ཟེར་ནི་རེད། གན་གི་མཚམས་གན་ན་ད་ངལ་གསོ་ཟིག་རེད། གན་ནང་དོན་གཅིག་རེད། ད་སྐར་དང་སྐར་མ་ཟེར་དུས་སྐབས་སུ་སྐར་ཟེར་གོ་ནོ་དཀར་བོ་གི་དོན་རེད། སྐར་མིན་ཟེར་གོ་ནོ་ནག་པོ་རེད། དེ་དང་ན་ད་ཆི་རེད་ཟེར་ན་སྐར་དང་སྐར་མིན་ཟེར་གོ་ནོ་མྱིག་གི་ནང་གི་མིག་འབྲས་འདི་དག་འདི་ད་དཀར་བོ་དང་ནག་པོ་ཕྱེད་པ། ཕ་ཡ་བཏགས་ཕྱ་འགྲེང་བུ་ཕྱེ་ད་བཞག་ཕྱེད་ཕྱེད་པ་ཟེར། ཕྱེད་པ་ཟེར་ན་ད་དཀར་སོ་དཀར། ནག་སོ་ནག་ནག་ཁྱ་ཡི་ད་ན་ད་མྱིག་ད་ཧ་ཅང་གི་ཡག་གི་མོ། ད་འདི་མྱིག་ཁུ་གི་ཆི་ཟེར་གོ་ནི་རེད། དཀར་བོ་དང་ནག་པོ་གཉིས་ཀ་ ཁི་གི་ད་དཀར་ནག་བཤད་པ་དེ་དག་དེ་ཆི་ཟིག་ཡིན་ཟེར་ན། རྒྱ་གར་ནི་ཁི་གི་མཛེས་པའི་ཆ་བྱད་ཟིག་ཡིན་ནི་མི་ཚད་གི། ཁི་གི་མཛེས་དཔྱོད་ལྟ་བ་གི་ནང་ན་ད་མྱིག་ད་ཨ་ད་གི་ཡག་པ་ཟིག་ག་ལྟ་ནི་མི་ཚད་གི། ཆི་ཟིག་ཟེར་ན་རིགས་བཟང་བོ་གི་རྟགས་ཟིག་ར་ཡིན་ཟེར། རིགས་བཟང་བོ་ཟེར་གོ་ནོ་རྒྱ་རིགས་གི་རྟགས་རེད། ཡིན་རྒྱུ་རྒྱ་རིགས་གི་རྟགས་རེད། རྒྱ་རིགས་གི་གཟུགས་གཞི་འདི་གི་མཛེས་པ་བཤད་གོ་སྐབས་སུ་མྱིག་གི་དཀར་ནག་བཤད་པ་ཟེར། མྱིག་གི་དཀར་ནག་བཤད་པ་ཟེར། དེ་ཟེར་ཡོད་གི་མོ། ད་དཔེ་ལེན་རྒྱུ་ན་ཡང་གེ་ལྟ་བུ་མཚོན་རྒྱུ་ན། བྲམ་ཟེ་གི་རིགས་ལྟ་བུ་མཚོན་རྒྱུ་ན། ཁི་ཤ་མདངས་དེ་དག་དེ་ཤ་མདངས་དཀར་བ་རེད་མོ། རྒྱ་རིགས་ཡིན་ན་ཤ་མདངས་དཀར་བ། སྤྱིར་བཏང་གི་རྒྱ་རིགས་དེ་ག་བཤད་གོ་གི། ཤ་མདངས་དཀར་བ་ཟེར། མིག་དཀར་ནག་བཤད་པ་ཟེར་དེ་ཟེར་གི། རྒྱ་རིགས་ལྟ་བུ་མཚོན་རྒྱུ་ན། བྲམ་ཟེ་གི་རིགས་ལྟ་བུ་མཚོན་རྒྱུ་ན། ཁི་གི་ཤ་མདོག་སེར་བ། སེར་སྐྱ་ཟེར་དེ་ཟེར་གི་མོ། བྲམ་ཟེ་སེར་སྐྱ་ཟེར་ནི་དེ་ཡང་བྲམ་ཟེ་ཡིན་ན་ཡང་ཧ་ཅང་གི་ཁི་གི་མཛེས་པ་ཟིག་ག་ཟེར་དེ། མིག་དེ་སྔོན་པོ་ཟེར། དེ་ག་བཤད་གོ་གི། མིག་སྔོན་པོ་ཟེར། དེ་ཁི་གི་ཡང་རིགས་གི་རྟགས་ཡིན་ཟེར། རིགས་དང་འགལ་སྐྱེ་གོ་གི་ཕྱི་ཚུལ་གི་རྣམ་པ་ད་དེ་མོ་ཟིག་རེད། དེ་ན་ད་དཀར་བོ་དང་ནག་པོ་གཉིས་ཀ་ཁི་གི་དཀར་ནག་བཤད་པ་ཟེར་གོ་ནོ་ནང་དོན་ཆི་རེད་ཟེར་ན། ད་མྱིག་དཀར་སོ་དཀར་ནག་སོ་ནག། མྱིག་དཀར་བོ་གི་ནང་དེ་ལ་དམར་བོ་འདྲ་མ་ད་ཅིག་དེ་མོ་གི་མདོག་མེད་ལ། དཀར་བོ་དཀར་བོ་ཡིན་ད་ན་ད་ཆེ་ར་མྱིག་ནག་ཁྱ་ཟིག་རེད་ཟེར་ལ་དེ་ཟེར་ག། ནག་ཁྱ་ཟིག་རེད་ཟེར། མྱིག་ཁྱ་ཟིག་རེད་ཟེར་ལ་དེ་ག་བཤད་གི་མོ། མྱིག་ཁྱ་ཟིག་རེད་ཟེར་དེ་ག་བཤད་གི། ད་ཡག་པ་གི་རྟགས་རེད། ཡག་པ་གི་རྟགས་རེད། ད་དཀར་བོ་གི་ནང་ང་དམར་བོ་འདྲེས་དེ་ད་ན་དམར་སག་སག་ཅེས་དེ་ཟེར་གི་མོ། མྱིག་ཟོ་དམར་སག་སག་དེ་ཟེར་ག། འོ་ད་དེ་མི་ཡག་ནོ་གི་རྒྱབ་དེ་རེད། དེ་རེད། དེ་ན་ད་འདི་གི་དཀར་ནག་བཤད་པ་ཟེར་དུས་སྐབས་སུ་མིག་གི་མཛེས་སྡུག་དེ་བཤད་གོ་ནི་རེད། མིག་གི་མཛེས་སྡུག་དེ་བཤད་གོ་ནི་རེད། དེ་ན་ད་ཁི་གི་སྤྲིན་ལྟ་བུ་མཚོན་རྒྱུ་ན། སྤྲིན་དཀར་བོ་ར་ནག་པོ་གཉིས་ཀ་འདྲེས་མ་ཡིན་ད་ན་ཆུ་འཛིན་ད་ཧ་ཅང་གི་ཡག་པ་ཡིན་ནོ་གི། ད་ཆི་ག་བྲིས་ཡོད་ནི་རེད་ཟེར་ན། སློབ་དཔོན་སེང་གེ་ཞབས་འབྲིང་བ་གི་སྐྱེས་རབས་ཀྱི་ནང་ན། དཀར་དང་དཀར་མིན་སྤྲིན་གྱི་འོད་ལྡན་པ་ཚོ་ཟེར་ནས་དེ་ག་སྤྲིན་ཡིན་ན་དཀར་བོ་དང་ནག་པོ་གཉིས་ཀ་འདྲེས་ནས་དེ་ག་ཕང་ཕུང་དུ་ཆགས་གི་ད་དུས་སྐབས་སུ་ད་ཧ་ཅང་མཛེས་སྡུག་ལྡན་པ་ཡིན་ཟེར་ནས་དེ་ག་བྲིས་ཡོད་གི། ད་དེ་ལྟ་བུ་རེད་ཨ། རིགས་བཟང་བོ་ཟེར་དུས་སྐབས་སུ་སྤྱིར་བཏང་གི་རྒྱ་རིགས་ར་ད་འདི་བྲམ་ཟེ་གི་རིགས། སྤྱིར་བཏང་གི་རིགས་བཟང་བོ་བྲིས་ཟེར་ན་གཙོ་བོ་དེ་འདྲ་རེད། ད་རྗེ་རིགས་ར་རིགས་བཟང་བོ་གི་སྐྱེ་བ་ཚང་ཚང་མ་འགྱོ་ནི་རེད། ད་རྗེ་རིགས་ར་དམངས་རིགས་གཉིས་ཀ་ཁི་རིགས་བཞི་གི་ནང་གི་མཐོ་ཤོས་གཉིས་ཀ་རྒྱ་རིགས་ར་བྲམ་ཟེ་རིགས་གཉིས་ཀ་རེད། དེ་ནས་རྗེ་རིགས་ར་དམངས་རིགས་གཉིས་ཀ་དེ་བལྟས་ན་དམའ་མོ་རེད། ད་དམངས་རིགས་ཀྱི་ནང་གི་ར་ཡང་གདོལ་བའི་རིགས། ཚང་ཚང་མ་གདོལ་བའི་རིགས་ད་དམངས་རིགས་ཀྱི་ནང་བརྩི་ནི་རེད། ཚང་ཚང་མ་བརྩི་ནི་མ་རེད། དེ་ཆི་རེད་ཟེར་ན། གདོལ་བའི་རིགས་དེ་ལ་རིགས་མེད་པའི་རིགས་དེ་ཟེར་ནི་རེད། རིགས་མེད་པའི་རིགས་ཟེར་གོ་ནོ་ཁི་བཞི་བོ་དེ་སྐྱེ་བ་ར་ཐེ་ནི་མ་རེད་ཟེར་ནི་རེད། རིགས་མར་ར་བརྩི་ལོང་ན་ད་རྒྱ་རིགས། བྲམ་ཟེ་གི་རིགས། རྗེ་རིགས། དམངས་རིགས་ཟེར་ལ་དེ་བརྩི་ལོང་དུས་སྐབས་སུ་གདོལ་བའི་རིགས་ད་རུང་དམངས་རིགས་ཀྱི་སྐྱེ་བ་ར་མི་ཐོན་གི། གདོལ་བའི་རིགས་དམངས་རིགས་ཀྱི་སྐྱེ་བ་ར་མི་ཐོན་གི། ཡང་ལ་ལ་ན་གདོལ་བའི་རིགས་ད་དམངས་རིགས་ཀྱི་སྐྱེ་བ་ཡིན་ཟེར་ཞོག་ས་ར་ཡོད། ཡོད་དྲ་ར་ད་སྤྱིར་བཏང་གི་དེའི་ནང་ང་མི་ཐོན་གི། མི་ཐོན་ནི་གི་ད་ཁི་རིགས་ལྔ། རིགས་ནི་བཞིའམ་ལྔ་རུ་འགྱུར་ཟེར། རིགས་བཞི་བརྩི་གོ་དུས་སྐབས་སུ་དེ་ཆོ་རེད། རིགས་ལྔ་བརྩི་གོ་དུས་སྐབས་སུ་ནང་ང་གདོལ་བའི་རིགས་བརྩི་བཏང་ནི་རེད། ཡིན་ནའང་གདོལ་བའི་རིགས་སྤྱིར་བཏང་གི་རིགས་ཀྱི་སྐྱེ་བ་ར་མི་བརྩི། རིགས་མེད་པའི་རིགས་དེ་ཟེར་ནི་རེད། ཁ་རིགས་ཀྱི་སྐྱེ་བ་ར་མི་ཐོན་ཟེར། རིགས་ཀྱི་སྐྱེ་བ་གི་ད་བརྩི་རྒྱུ་མ་རེད། ད་དེ་གི་ཁི་གི་ཆི་ཟེར་གོ་ནི་རེད། གྲལ་རིམ་གི་ནང་དེ་བ་གི་ཁི་བརྩི་ནི་མ་རེད་ད། དེ་སྐྱབས་ཟིག་བྱུང་གི་མི་ཐོན་ཟེར་གོ་ནི་རེད། དེ་ན་ད་རིགས་བཟང་བོ་ཟེར་དུས་སྐབས་སུ་སྤྱིར་བཏང་གི་ཡིན་ན་ཁི་གི་རྒྱ་རིགས་དང་བྲམ་ཟེ་གི་གཉིས་ཀ་རིགས་གཉིས་ཀ་རེད། ཡང་རྗེ་རིགས་ར་ཚང་ཚང་མ་བརྩི་རྒྱུ་ཡོད་ནི་རེད། རིགས་བཟང་བོ་གི་སྐྱེ་བ་བརྩི་རྒྱུ་ཡོད་ནི་རེད། ད་དམངས་རིགས་མ་གཏོགས་པའི་གོང་གི་རིགས་གསུམ་པོ་དེ་ད་རིགས་བཟང་བོ་ཡིན་ཟེར་རྒྱུ་ཟིག་ར་ཡོད་ནི་རེད། ད་དེ་ན་ད་ཆི་རེད་ཟེར་ན། རྒྱ་རིགས་ར་རྗེ་རིགས་ར་བྲམ་ཟེ་གི་རིགས་ཡིན་ན་ད་འདི་གི་སྐྲ་ཤེས་པ། ཞལ་བཟང་བ། མིག་དཀྱུས་རིང་བ། མིག་དཀར་ནག་བྱེད་པ། སྐྲ་ནག་པ། སོ་དཀར་བ་ཟེར་ནས་ཁི་གི་དེ་ག་བརྩི་ནི་རེད། ད་རིགས་བཟང་བོ་གི་ཁི་གི་ཚན་པ་དེ་ད་དེ་མོ་ཟིག་ཡིན་ཟེར་ནས་རྒྱ་གར་ན་ཁི་གི་དེ་ག་བརྩི་བྱེད་གོ་ནི་རེད། དེ་ན་ད་འདིར་ཕྱིར་ལོག་དཀར་དང་དཀར་མིན་མིག་གི་འོད་ཟེར་ནས་མིག་གི་མཛེས་སྡུག་བྱེད་སྟངས་ཟིག་མིག་གི་མཛེས་སྡུག་བྱེད་སྟངས་ད་དེ་གི་དེར་ད་མིག་གི་འོད་ཀྱིས་བསྟི་གནས་ཤིང་དེ་རྣམས་ཡལ་ག་ལ་ཆགས་དེ་ཟེར་དུས་སྐབས་སུ། མྱིག་གི་འོད་མདངས་དེ་ད་ཤིང་གི་སྟེང་ང་ཆགས་ད་གི་དེ་ཟེར་ནི་རེད། ད་འདི་དཔེ་ཟིག་རེད། མིག་གི་འོད་མདངས་དེ་གི་ད་ཤིང་གི་བསྟི་གནས་ཟིག་ཡོད་གི་མ་རེད་ལ། ཁི་ག་མ་ལ་ཡ་ཅན་མ་ཁི་གི་གན་ན་གན་གོ་དུས་སྐབས་སུ་ཟླ་བོ་དུས་སྐབས་སུ་ཤིང་གི་བསྟི་གནས་ཟེར་ནོ་ཤིང་གི་ཤིང་ཁང་ཟིག་རེད་མོ་རེད་ལ། ཤིང་ཁང་དེ་གི་ནང་ན་ཡོད་གི་མོ། ཤིང་ཁང་གི་བསྟི་གནས་དེ་གང་གི་རེད་ཟེར་ན་ད་ཆུ་ཤིང་དང་འཁྲི་ཤིང་། ད་ཁི་གི་ཙན་དན་གི་ཁང་བ་དེ་དེ་མོ་ཟིག་ར། ད་འཁྲི་ཤིང་དང་ཆུ་ཤིང་། ད་ཙན་དན་གི་ཁང་བ། འཁྲི་ཤིང་གི་འོག་ད་ནི་ཙན་དན་གི་ཁང་བ་ཟིག་རེད། ད་དེ་ད་མྱིག་གི་འོད་དེ་ད་དེའི་སྟེང་ང་ཁི་གི་ཡལ་ག་གི་སྟེང་ང་འདབ་མ་ལྗོན་ཤིང་གི་ཡལ་ག་གི་སྟེང་ང་ཆགས་ད་ནོ་དེ་ད་ཟེར་ནི་རེད། ཆགས་ད། མྱིག་གི་འོད་དེ་ད་དེའི་སྟེང་ང་ཆགས་ད་གི་ཟེར་ནི་རེད། ད་གི་ཨ་ཟོ་ཡིན་ན་རིགས་རྒྱུད་ཟིག་ཡོད་ཀྱི་ན་ཉི་མ་གི་དེ་ག་ལ་ཀ་རྒྱབ་ད་ནོ་ཁ་མ་དེ་བྱེད་གོ་ནི་རེད། དེ་ཆགས་ད་ནོ་དེ་ད་ཆི་ཟིག་རེད་ཟིག་ཆི་ཟིག་ག་རེད་གི་ཟེར་ན་ད་རི་དྭགས་པགས་པའི་ཚོགས་ཀྱིས་འགགས་པ་བཞིན་བྱེད་ཅིང་ཟེར་ནི་རེད། རི་དྭགས་པགས་པ་གི་མཛེས་གི་ཟེར་ནི་རེད་ཡ། རི་དྭགས་ཡིན་ན་རི་དྭགས་དེ་ཁུ་གི་ཡག་སྐྱེ་གོ་ཆི་ཟིག་རེད་ཟེར་ན། ད་ཁུ་ལུས་སྟེང་གི་པགས་པ་དེ། ཁུ་ལུས་སྟེང་ང་གཡོགས་བཞག་ནོ་གི་པགས་པ་དེ་གི་ད་རི་དྭགས་དེ་ཡག་གི་ཟེར་ནི་རེད། རི་དྭགས་དེ་ཡག་གི་ཟེར། ད་འདི་གི་རི་དྭགས་འདི་གཙོ་བོ་གང་བཤད་གོ་ནི་རེད་ཟེར་ན། རི་དྭགས་ཀྲི་ན་ས་ར་དང་རི་དྭགས་རུ་རུ་ལ་སོགས་པ་བཤད་གོ་ནི་རེད། རི་དྭགས་ཀྲི་ན་ས་ར་ཟེར་གོ་ནོ་འདི་ཆི་རེད་ཟེར་ན། ཨ་ཆེ་རི་དྭགས་ས་ལེ་ཟེར་གོ་ནོ་དེ་རེད། རི་དྭགས་ས་ལེ་ཟེར་གོ་ནོ་འདི་ཆི་མོ་ཟིག་ཡིན་ནི་རེད་ཟེར་ན། ད་རི་དྭགས་ས་ལེ་དེ་ཁ་དེ་མོ་ཟིག་ཡིན་ཟེར་ནི་རེད། རི་དྭགས་ས་ལེ་ཟེར་གོ་ནོ་འདི། རི་དྭགས་ས་ལེ་ལ་འདིར་རུ་རུ་ཟེར་དོན་གི་རྒྱུ་མཚན་ཆི་ཡིན་ཟེར་ན། རི་དྭགས་ས་ལེ་དང་རི་དྭགས་རུ་རུ་འདི་གཉིས་ཀ་ད་རྒྱ་གར་གི་ཁུ་གི་རི་དྭགས་གི་ད་རྒྱ་གར་ན་ཡོད་ནོ་གི་རི་དྭགས་གི་ནང་གི་ད་ཆེས་མཛེས་པ་ལ་བརྩི་ནི་རེད། འདི་གཉིས་ཀ་ད་མྱི་ཚང་མ་གི་ཆེས་དགའ་ནོ་གི་རི་དྭགས་ཡིན་ནི་རེད། ཡང་རི་དྭགས་གི་ནང་ན་ལ་ཨ་ཆོ་དེ་མི་དགའ་ནི་ཡོད་གི་མོ་རེད་ལ། རི་དྭགས་མི་དགའ་ནི་ཡོད་གི་མོ། ཨ་ཆོ་ད་བུ་ཟེར་གྱི་ན། རྐྱང་ཀ་མི་དགའ་གི་མོ་རེད་ལ། ཁ་དམ་ཟེར་ནས་དེ་ཅི་ད་མྱིང་སྣ་ཚོགས་བཏགས་བཞག་གི་མོ་རེད་ལ། མྱིང་སྣ་ཚོགས་བཏགས། རི་དྭགས་དེ་ལ་ཧ་ཅང་གི་མི་དགའ་གི་མོ། ཡང་དགའ་ནི་ལ་བ་ནི་རེད། ཤ་ཡི་མོ་ལྟ་བུ་མཚོན་གྱི་ན་ཨ་ཆོ་དགའ་གི་མོ། ནམ་ཡིན་ད་དཔེ་བཞག་ན་དེ་དཔེ་ཡག་པ་ལ་འཇོག་པ། དེ་ན་ད་འདི་ག་རི་དྭགས་ཀྲི་ན་ས་ར་དང་རི་དྭགས་རི་ཀྲི་ན་ས་ར་ཟེར་གོ་ནོ་དེ་ཆི་མོ་ཟིག་ཡིན་ནི་རེད་ཟེར་ན། རི་དྭགས་ཀྲི་ན་ས་ར་དེ་ཁུ་ག་རི་དྭགས་ཀྲི་ན་ས་ར་འདི་ག་ལམ་ནས་འགྱོ་གོ་ན་ཁུ་གི་ལམ་མ་རྟའི་ལ་རྟ་ཡག་ལ་འབུ་ལ་དེ་མོ་སྤྱིར་བཏང་བ་ཟེར་ནས་དེ་ཁུ་ག་དེ་ག་འགྱོ་བ་ཟེར་ནི་རེད། དེ་མོ་ཟེར་ནི་རེད། གལ་ཏེ་ཁུ་ག་རྔོན་པ་གི་མདའ་ལ་ཡོང་ན་ར་ཁུ་ག་འགྲོ་རོགས་མི་ཆོག་ཟེར་ནི་རེད། འགྲོ་རོགས་མི་ཆོག་ནོ་ཁ་ཤས་ཀྱི་རྒྱུ་གི་དེ་ན་རྐང་ཞབས་ནི་ཁུ་གི་འབའ་འབུ་སྤྱིར་རྒྱུ་རེད་ཟེར་ནས་དེ་རྔོན་པ་བླངས་ནས་ཚང་མེད་ལ་ཁུ་དེ་ག་འགྲོ་ཁ་མི་ཉན་ཟེར་ནས། རི་དྭགས་དེ་དེ་མོ་ཟིག་ཁུ་བྱང་སེམས་རྒྱུད་ལ་སྐྱེས་ནས། བྱང་སེམས་རྒྱུད་ན་ཡོད་ནས་དེ་མོ་གི་ཁུ་གི་རང་བཞིན་གྱིས་ད་ཁུ་གི་ཆི་ཟེར་གོ་ནི་རེད། རང་བཞིན་གྱིས་ཁུ་ག་བྱང་སེམས་དེ་རང་བཞིན་གྱི་རྒྱུད་ན་ཡོད་ནས། བྱམས་པའི་སེམས་དེ་དག་དེ་རང་བཞིན་གྱིས་རྒྱུད་ན་ཡོད་ནས་ད་དེ་མོ་ཟེར་ཟེར་ན། འདིའི་རི་དྭགས་ཀྲི་ན་ས་ར་ཟེར་གོ་ནོ་འདི་མྱིང་ང་རི་དྭགས་ས་ལེ་ར་ཟེར་ནི་རེད། རི་དྭགས་ས་ལེ་ལ་ཟེར་ནི། རི་དྭགས་ས་ལེ་གི་པགས་པ་འདི་ནག་པོ་ཟིག་ཡིན་ཟེར་གོ་གི། ད་བྱེ་ཧོ་འདྲ་མ་ཟིག་རེད་ཟེར་གོ་གི། བྱེ་ཧོ་འདྲ་མ། སྲམ་ནག་འདྲ་མ་ཟིག་རེད་ཟེར་ནི་རེད། སྲམ་ནག་པོ་གི་ཁུ་གི་པགས་པ་འདྲ་མ་དེ་མོ་ཟིག་རེད་ཟེར། ད་དེ་ཡིན་སོང་ན། རྒྱ་གར་ནི་ཆི་རེད་ཟེར་ན། རི་དྭགས་ཀྲི་ན་ས་ར་གི་པགས་པ་འདི་ད་དཀའ་ཐུབ་པ་གི་རྟེན་ཡིན་ནི། དཀའ་ཐུབ་པ་གི་རྟེན་ཡིན་ན་ད་དེ་བྱང་སེམས་འཕེལ་ལ་ཟེར། བྱང་སེམས་རྒྱུད་ལ་སྐྱེ་ཡ་ཟེར་ནས་དེ་མོ་གི་རྟེན་འབྲེལ་ཡོད་ཟེར་ནས། ད་ཕྱི་རོལ་བ་གི་ལ་དེ་ཕྱི་རོལ་བ་གི་བྲམ་ཟེ་རིགས་གི་ད་དེ་མེད་ན་མི་ཆོག་ནི་གི་དངོས་པོ་ཟིག་ཡིན་གོ་གི། རྟེན་དེ་མེད་ན་མི་ཆོག་ནི་གི་དངོས་པོ་ཟིག་ཡིན་གོ་གི། དེ་བཞིན་དུ་ནང་བ་གི་དྲང་སྲོང་རིགས་གི་ར་ད་དེ་གི་རི་དྭགས་གི་པགས་པ་དེའི་སྟེང་ང་བཞུགས་ད་ནི་རྒྱ་གར་ན་དེ་མོ་ཟིག་ཡིན་གོ་གི། དེའི་རྐྱེན་གི་ད་རི་དྭགས་དེ་དེ་གི་པགས་པ་དེ་ད་ཧ་ཅང་གི་རྩ་ཆེན་པོ་ཡིན་ཟེར། རྩ་ཆེན་པོ་ཡིན་ཟེར། ད་བོད་ལ་དེ་ཐོན་རྒྱུ་ཧ་ཅང་གི་དཀའ་ནི། ཁུ་གི་རི་དྭགས་ཀྲི་ན་ས་ར་ཡང་ན་ས་ལེ་གི་པགས་པ་འདི་བོད་ལ་ཐོན་རྒྱུ་ཧ་ཅང་གི་དཀའ་ནི་དེ་མོ་ཟིག་ཡིན་གོ་གི། ད་སྔ་མ་སྔ་མོ་དེ་ཅི་ན་ཞིག་ཡོད་ནི་རེད། ད་དེ་རེད། དེ་ན་ད་ཆི་ཟིག་ཡོད་ནི་རེད་ཟེར་ན། རི་དྭགས་ཀྱི་ཀྱ་ན་དུད་འགྲོ་གི་ཀྱ་ན་ར་འདི་མོ་ཡོད་ཟེར་ནི་རེད་ཡ། བྱོལ་སོང་གི་གནས་སུ་སྐྱེས་པའི་ཁུ་གི་རི་དྭགས་ཁྲི་ཉན་ས་ལེ་ཡང་རྟག་ཏུ་སེམས་ཅན་ལ་བུ་གཅིག་པ་བཞིན་དུ་བྱམས་པའི་སྙིང་རྗེ་དང་ལྡན་ཟེར་ནས། དེ་གསུངས་བཞག་རེད། ད་རི་དྭགས་ཁྲི་ཉན་ས་ལེ་དེ་ར་ཟེར་ནི་རེད། ཁ་ར་བཏགས་ཁྲ་གི་གུ་ཁྲི། ཁྲི་ཉན་ས་ལེ་ཟེར། ད་ནི་ཀྲི་ན་ས་ར་དེ་ལ་ཟེར་ནི་རེད། དེ་འཕྲོ་ད་རི་དྭགས་རུ་རུ་ལྟ་བུ་སོང་གི་ན་ཡང་གཞན་ལ་གནོད་པ་གཅིག་ར་སྐྱེལ་ནི་མ་རེད། རི་དྭགས་རུ་རུ་ཟེར་གོ་ནོ་ཅིག་ཁ་ཤ་རེད། ཁ་ཤ་རེད། ད་ཆུ་བོ་ནི་ཁ་ཤ་ཟེར་གི་ད་ནོ་དེ་རེད། ད་རྒྱ་གར་ནི་རི་དྭགས་རུ་རུ་ཟེར་ནི་རེད། ད་ཡོངས་སུ་རྫོགས་པ་ཁི་མཉམ་པ་ཞིག་ན་དང་ད་རིགས་འདྲ་མོ་གཅིག་རེད། རིགས་འདྲ་མོ་གཅིག་རེད། རི་དྭགས་རུ་རུ་ལྟ་བུ་མཚོན་གྱི་ན་ཡང་ད་ཁ་རྩྭ་ཟན་རེད་ལ། གཞན་པ་ཟིག་ག་ད་གནོད་པ་གཅིག་ལ་མི་སྐྱེལ་ནས་རང་གི་རྩྭ་ཟོས། ད་རྔོན་པ་ཡོང་རྒྱུ་རེད་འདོད་དེ་དོགས་པ་ལངས་ཡས་དེ་ཡེད་རྒྱུ་མ་གཏོགས། ད་སྤྱིར་བཏང་གི་སྲོག་ཆགས་གཞན་ད་གང་དང་གང་ཟིག་ག་ར་ཁུ་གནོད་པ་མི་སྐྱེལ་ནས། ད་དེ་མོ་ཟིག་རེད། ཁ་ཤ་ཟེར་ན་ཤེས་ཤེས་གི་ད་ཚང་མ་དེ་མོ་ཟིག་རེད། ད་དེ་མོ་གི་པགས་པ་བྱེད་དགོས་ནི་རེད། དེ་མོ་གི་རི་དྭགས་དེ་རིགས་ཀ་ཞིག་གི་ཡག་པ་ཡིན་ནོ་རྒྱུ་མཚན་ཆི་ནི་རེད་ཟེར་ན། རི་དྭགས་རིགས་ཀ་ཡག་པ་ཡིན་ནོ་རི་དྭགས་གི་ཁུ་གི་པགས་པ་གི་རྐྱེན་གི་ད་ཡག་ནི་རེད་ཟེར། རི་དྭགས་གི་ནང་ན་ཁྱེད་འདི་ག་བལྟས་ར་ངོ་མ་བྱས་ན་པགས་པ་དེ་མི་ཡག་ནི་དེ་ར་མེད་གི། ད་རི་དྭགས་ཚང་མ་པགས་པ་ད་ཞེ་གི་ཡག་པ་རེད་མོ། དེ་གང་ཟིག་ཡིན་ན་དེ་པགས་པ་ཞེ་གི། ལྷག་པར་དུ་ཁུ་ཤེལ་དེ་ད་དྲི་ཤེལ་གྱི་ད་དྲི་སྐབས་སུ་ལ་ཀ་ན་སྐྱ་ཡོད་ག། ད་པགས་པ་ད་ཞེ་གི་ཡག་པ་ཡིན་ནི་རེད། པགས་པ་དེ་ཡག་པ་ཡིན་ནི་རེད། རི་དྭགས་པགས་པའི་ཚོགས་ཀྱིས་མཛེས་པ་བཞིན་ཟེར། གལ་ཏེ་རི་དྭགས་པགས་པ་མེད་ནི་ཟིག་ཡིན་གྱི་ན། ཅི་ར་འཇུག་གྱི་ན་ད་དེ་ཡག་རྒྱུ་རེད་ཟེར་ན་དེ་ཡག་རྒྱུ་མ་རེད་མོ། རེད་ལ། རི་དྭགས་དེ་པགས་པ་གི་ཡག་པོ་ནི་རེད། པགས་པ་གི་ད་མཛེས་སྡུག་དང་ལྡན་པར་གྱུར་བ་རེད། ད་ཆེ་བྱ་ཡིན་ན་ལ་དེ་རེད། སྒྲོ་ཐུལ་གྱི་ཡག་པ་རེད། བྱ་ཚང་མ་གི་ནང་ན་བ་གི་མི་ཡག་ནི་དེ་འདྲ་མེད་གི། ཆེ་དེ་ར་ཡག་ནོ་དེ་ཚང་མ་ཆི་ནི་རེད་ཟེར་ན་ཁོའི་སྒྲོ་ཐུལ་གི་སྐྱོན་རེད་མོ། སྒྲོ་ཐུལ་གི་ད་ཡག་གི་མོ། བྱ་གང་དང་གང་ཟིག་རིག་ན་བྱེད་དེ་ན་ད་ཡག་ཕྱིར་ར་ད་དེ་ཡག་པ་ཡག་པ་དེ་ཁོའི་སྒྲོ་ཐུལ་གི་སྐྱོན་གི་ད་ཡག་གི། རི་དྭགས་ར་ཁྱེད་དེ་ར་པགས་པ་གི་སྐྱོན་གི་ད་ཡག་གི། ལྷག་པར་དུ་ཁོའི་ལ་ཀ་ན་སྐྱ་ཡོད་དུས་སྐབས་སུ་རི་དྭགས་གི་པགས་པ་གི་ནང་ན་མི་ཡག་ནི་མེད་གི་མོ། ལྷག་པར་དུ་ད་ཀྲི་ན་ས་ར་དང་རི་དྭགས་རུ་རུ་གི་པགས་པ་ད་ཧ་ཅང་གི་ཡག་པ་ཡིན་ནི་རེད་ཟེར། དེ་གཙོ་བོ་དུ་མྱི་གི་སེམས་གི་མཛེས་དཔྱོད་གི་ལྟ་བ་དེ་ལ་ཐུག་ནི་རེད་ཡ། རྒྱ་གར་གི་མྱི་གི་མཛེས་དཔྱོད་གི་ལྟ་བ། ད་དེ་ཐུག་ནི་རེད། དེ་གི་རྐྱེན་གི་ད་ཆི་རེད་ཟེར་ན་ད་འདིར་རི་དྭགས་བུག་པའི་ཚོགས་ཀྱིས་སྒུག་པ་བཞིན་བྱེད་ཅིང་ཟེར་གི་ནོ། རི་དྭགས་བུག་པ་གི་མཛེས་གི་ཟེར་ནི་རེད། ཁུ་གི་འདི་ད་གི་བསྟི་གནས་གི་ཤིང་དེ་དག་མཛེས་མ་གི་མིག་འོད་ཀྱིས་ད་མཛེས་གི་ཟེར་ནི་རེད། ཡག་གི་ཟེར་ནི་རེད། ཡ་དེ་རེད་ཡ། དེ་ནས། ཐུབ་པས་སྔོན་དུ་བདག་ལ་བལྟས་པ། གང་དེ་ཉིད་ཀྱིས་བདག་ནི་བཅོམ་གྱུར་ན་ཟེར་ཆོག་གི། འདི་གི་ཐུབ་པ་འདི་སུ་རེད་ཟེར་ན། ད་ངས་འདང་རྒྱག་ན་དཀའ་ཐུབ་པ་རེད། དཀའ་ཐུབ་པ་ཟེར་ན་ད་འགྲེལ་ཆེ་གི། འདི་མདོ་ལྷ་ལ་འགྲེལ་ན་ཙིག་ཟིག་སྐོར་ལོག་ཙིག་ལོག་ད་གི། ཐུབ་པས་འདི་ནས་སྔོན་དུ་བདག་ལ་བལྟས་པ་གང་དེ། ཐུབ་པས་སྔོན་དུ་བདག་ལ་བལྟས་པ་གང་དེ་ཉིད་ཀྱིས་བདག་ནི་བཅོམ་གྱུར་ན་ཟེར་གོ་ནོ། དཀའ་ཐུབ་པ་གི་སྔོན་ནི་ཟེར་ནོ། དཀའ་ཐུབ་པ་གི་སྔུན་ནི་ཟེར་ནོ། ཨ་ཆོའི་ཁ་སྐད་གི་ནང་གི་བཤད་ན། འདི་དུས་ཚོད་གི་སྔོན་དེ་མ་རེད། སྔུན་ནི་ཟེར། ས་ང་བཏགས་སྔ་ཞབས་ཀྱུ་སྔ། ན་བཞག་སྔུན། དཀའ་ཐུབ་པ་གི་དྲུང་ནི་ཟེར། ད་འདིར་དྲུང་མ་སྦྱར་ཟེར། དཀའ་ཐུབ་པ་གི་སྔོན་དུ་ཟེར། དཀའ་ཐུབ་པ་གི་འདི་ནི་བདག་ལ་བལྟས་པ་གང་དེ་ཉིད་ཀྱིས་བདག་ནི་བཅོམ་གྱུར་ན་ཟེར། དཀའ་ཐུབ་པ་ཡོད་དུས་སྐབས་སུ་ཁོ་གཅིག་བལྟས། ཁོ་མྱིག་གི་མྱིག་ཟུར་གི་གཅིག་བལྟས་ནོ་གི་ཁོ་བཅོམ་བཏང་ཐལ་ཟེར་ནི་རེད། བཅོམ་ཟེར་གོ་ནོ། སེམས་ཀྱི་ཡིན་གྱི་ན་ད་གི་ད་སེམས་བཅོམ་བཏང་ནི་རེད་ཡ། སེམས་ཀྱི་བཅོམ་ཟེར་དུས་སྐབས་སུ་འདིར་གདུང་བ་འཕེལ་གི་བཞག་ནོ་ར། འདོད་པ་འཕེལ་བར་བྱེད་པ་དེ་རེད། འདོད་པ་འཕེལ་བར་བྱེད་པ་དང་ཡང་ན་གདུང་བ་འཕེལ་བར་བྱེད་པ་རེད། ད་དཔེ་ཟིག་བཞག་ན་ང་ཉལ་ས་འཕངས་བཏང་ཐལ་ཟེར་ནོ། ཆོ་ཁ་སྐད་གི་དེང་སང་དེ་མོ་ཟིག་སྐད་ཆ་དེ་མོ་ཟིག་རྒྱག་གི་འགྱོ་གི་རེད་ལ། སྔོན་ཆད་ན་སྐད་ཆ་དེ་མོ་བཤད་ནི་མ་རེད་ཡ། ང་ཉལ་ས་འཕངས་བཏང་ཟིག་ཟེར་ནོ་དེ་མོ་བཤད་ནི་མ་རེད། ད་དེང་སང་ཡིན་ན་སྐད་ཆ་དེ་མོ་ཟིག་རྒྱག་གི་འགྱོ་གི་ཆོ་འདི་ར། ད་དེ་རེད། ནང་དོན་འདྲ་མོ་ང་ཉལ་ས་འཕངས་བཏང་ཟིག་ཟེར་ནོ། ཞི་མོ་ཟིག་གི་ང་ཉལ་ས་འཕངས་བཏང་ཟིག་ཟེར་ན། ཆི་བཏང་ཟིག་ཨ་རོ། དེ་ཟེར་ན་ད་ཅིག་གི་དེ་ཟེར་ན་ཟིག་གྱི་ན་སྤྱིར་བཏང་ཡིན་ན། ཁྱོད་ལག་ན་སྒོར་མོ་ཟིག་བསླུ་བྲིད་བཏང་ཁྱེར་སོང་ན་འདྲ་འདྲ། གཡོ་ལེན་བཏང་འདྲ་འདྲ་དེ་མོ་ཟིག་དྲན་གྱི་ར། སྒོར་མོ་དེ་ཡར་སོང་བ་ཟིག་ལ་དེ་ཟེར་ན་ད། ད་དེ་མ་རེད་ཟེར་ན། ཞི་མོ་ཟིག་ག་རྐང་དྲུག་ཟིག་ཡོད་གི་ཟིག་ལ་དེ་ཟེར་ན་ད་ཨོ་དེ་ཟེར་གྱི་རེད་མོ། དེ་རྐང་དྲུག་ཟེར་ནོ་དེ་ར་དེང་སང་གི་ཨ་ཆེ་གོ་གི་ནི་སྐད་ཆ་ཁ་རྒྱ་འགུལ་རྒྱ་སྐད་ཆ་ཟིག་རེད་ད་དེ། ད་དེ་རྐང་དྲུག་ཟེར་ནོ་དེ་ངས་ཆི་ཁ་འོང་ནས་ཤེས་ར། ད་དེ་དུམ་དེ་བསྐྱར་གཏོང་ཨ། དེ་མིང་ཚིག་དེ་གང་ནས་ཡོང་ནས་མྱི་སུའི་ཁ་ནང་ནས་ཡོང་ནས་ར་ངས་ཤེས་ར། རྐང་དྲུག་ཟེར་ནོ་དེ། དེ་གཞུང་གི་རྐང་དྲུག་ཟེར་ནོ་དེ་གཅན་གཟན་གི་དེ་ར་ཧེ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 ་གི་བསྡད་པ་ཟིག་ནི་རེད། བ་རྒྱ་ཐང་ཟེར་ཧེ་ཧེ་གི་བསྡད་པ་ཟིག་ནི་རེད། བོད་སྐད་བཤད་ནི་བསྡད་པ་ཟིག་ནི་རེད། དེ་ཆོ་སྐད་ཆ་ཟིག་རེད་ཡིན་རྒྱུ། དེ་ད་དེར་གི་ད་དེ་ག་དེ་ཡོང་ནི་རེད་རྐང་དྲུག་དེ། དེ་རེད། ཡ། ཐུབ་པས་སྔོན་དུ་བདག་ལ་བལྟས་པ། གང་དེ་ཉིད་ཀྱིས་བདག་ནི་བཅོམ་གྱུར་ན་ཟེར་གོ་ནོ། ཁོ་འགྱུར་ན་ད་གི་ད་ཉལ་ས་འཕངས་བཏང་ཐལ་ཟེར་ནོ། དེང་སང་སྐད་ཆ་བཤད་ཀྱི་ན། ང་རྩ་ཕྱིན་བཏང་ཐལ་ཟེར་ནོ། ད་དེ་མོ་ཟིག་རེད། ད་སྐབས་སྐད་ཆ་དེ་མོ་མང་གི་མོ་རེད་ལ། སྔ་མ་སྐད་ཆ་མེད་ནོ་དེང་སང་དེ་མོ་ང་ཉལ་ས་འཕངས་བཏང་ཐལ་ཟེར་གྱི་འདྲ་མ། ང་རྩ་ཕྱིན་བཏང་ཐལ་ཟེར་གྱི་ནི་འདྲ་མ། ང་རྩ་སྐྱ་ཕྱིན་བཏང་ཁ་ཟེར་གྱི་འདྲ་མ། ད་དེ་མོ་ཆི་ཟེར་གོ་ནི་རེད། ད་དེ་མོ་སྐད་ཆ་ཅིག་ཙིག་ཟིག་ཁ་རྒྱ་འགུལ་རྒྱ་གི་སྐད་ཆ་ཟེར་གོ་ནི་ན། ད་དེ་མོ་དེ་མང་ག་རྐྱང་རྟིག་འཕངས་བཏང་ཐལ་ཟེར་གྱི་འདྲ་མ། ཞི་མོ་ཟིག་གི་རྐྱང་རྟིག་འཕངས་འཕངས་ཁྱེར་སོང་ཉལ་ས་འཕངས་བཏང་ནི་མ་རེད་ཨ་འདིར། རྐྱང་རྟིག་འཕངས་ཉལ་ས་འཕངས་བཏང་ནི་མ་རེད། ཡིན་རྒྱུ་ཆི་རེད་ཟེར་ན་ཞི་མོ་དེ་གི་མྱིག་གི་ཅིག་བལྟས་ནོ་གི་ད་ཁོ་འགྱུར་ན་འདོད་པ་འཕེལ་བར་བྱེད་བཏང་ཟིག་ཟེར་ནི་རེད། ཆགས་པ་རྒྱས་པར་བྱེད་བཏང་ཟིག་གདུང་བ་བྱིན་བཏང་ཟིག་དེ་གི་ད་ཁོ་ཉལ་ས་འཕངས་བཏང་ཟིག་དེ་ཟེར་ནི་རེད། བལྟས་པ་གང་དེ་ཉིད་ཀྱིས་བདག་ནི་བཅོམ་གྱུར་ན། མེ་ཏོག་མདའ་ཅན་ཁྱོད་ཀྱི་དོན་མེད་མདའ། འདི་དག་ནི་ཅི་སླད་འཕེན་པར་བྱེད་ཟེར་བྱུང་ནོ། འདིའི་མཚམས་འདིར་ད་ཕྱིར་ལོག་ཟེར་ནོ་གི་ད་མར་ཁྱེར་མ་ཡོང་ན་ད་འདྲེ་ས་ཅིག་མི་འགྱོ་གི། ད་གཞུང་གི་ཕྱིར་ལོག་གི་ན། ངས་འདང་རྒྱག་གོ་དུས་སྐབས་སུ་འདང་གསུམ་རྒྱག་པ་གཅིག་ཆི་རེད་ཟེར་ན། སྐར་དང་སྐར་མིན་གན་ན་སྦྱར་ན། ཕྱིར་ལོག་སྐར་དང་སྐར་མིན་ཟེར་དུས་སྐབས་སུ། མིག་ཡིན་གྱི་ན་ད་གི་དཀར་ཞིང་ཡང་ན་ནག་པ། མིག་ཁྲ་བོ་དེ་དག་དེ་ཕྱིར་མངོན་པ་གི་དོན། ཐེངས་དང་པོ་ངས་འདང་རྒྱག་དུས་སྐབས་སུ་དེ་ག་འདང་རྒྱག་ནི་ཡིན། གཉིས་པ་དེ་ཕྱིར་ལོག་ཟེར་ནོ་གི། ཡ། ད་ཁི་ཉ་ཚུར་ར་བུད་ལོང་ཟེར། ཚུར་ར་བུད་ལོང་ན་ད་འདྲེན་པ་གི་བཤད་རྒྱུ་ཨ་ཉ་ཕྱིར་ར་འགྱོ་ཟེར་ནོ་དེ་གི་ཕྱིར་ལོག་ཟེར་ནོ། ཨ་ཉ་ཕྱིར་ར་འགྱོ་ཟེར་ནོ་དེ་གི་ནང་དོན་དེ་མོ་ཟིག་ཡིན་ཁ་ཟིག་རེད་དྲ། ད་དེ་ཡང་ཡི་གེ་གི་ཁུ་གི་དག་ཆ་གི་ཚིག་གི་སྦྱོར་ཕྱོགས་གི་དག་ཆ་དེར་གི་སོང་ན་ཡང་དེ་ཕྱིར་ལོག་དེ་ཟེར་རྒྱུ་མ་རེད། ཕྱིར་ལོག་དེ་ཟེར་རྒྱུ་མ་རེད། དེ་ན་ད་འདིའི་སྐབས་འདི་རེད། ཕྱིར་ལོག་མེ་ཏོག་མདའ་ཅན་ཁྱོད་ཀྱི་དོན་མེད་མདའ། འདི་དག་ནི་ཅི་སླད་འཕེན་པར་བྱེད་ཟེར། ད་ཕྱིར་ལོག་འདི་མར་ར་བླངས་བཏང་ན་ད་འགྲིག་ད་གི། ཆི་རེད་ཟེར་ན་ད། ཁྱེད་དཀའ་ཐུབ་པ་གི་སྔུན་ནི་ད་ཁོ་བཅོམ་བཏང་ནི་མིན་ནི། བཅོམ་བཏང་ནི་མིན་ནི། དཀའ་ཐུབ་པ་གི་སྔུན་སོ་ནི་ཁོ་འགྱུར་ན་འདོད་པ་འཕེལ་བར་བྱེད་བཏང་ཟིག་ཁོ་གདུང་བ་འཕེལ་བར་བྱེད་བཏང་ཟིག་གདུང་བའི་ཟིན་པ་རེད་ཁོ། དཀའ་ཐུབ་པ་གི་སྔུན་སོ་ནི་གདུང་བའི་ཟིན་པ་རེད། ཕྱིར་ལོག་པའི་ཚེ་ན་མེ་ཏོག་མདའ་ཅན་ཁྱོད་ཀྱི་དོན་མེད་མདའ་དེ་དག་ནི་ཅི་སླད་འཕེན་པར་བྱེད་དེ་ཟེར་དུས་སྐབས་སུ། ཁོ་ཕྱིར་ར་ཡོང་དུས་སྐབས་སུ་ད་ཕྱིར་འཁོར་སེམས་ནི་དྲན་གདུང་ཟིག་བུད་ལོང་ཟིག་དེ་བྱེད་དགོས་ནི་རེད། ཕྱིར་ལོག་མེ་ཏོག་མདའ་ཅན་ཟེར་དོན་གི་རྒྱུ་མཚན་ད་ཁོ་ཕྱིར་ར་ཡོང་དུས་སྐབས་སུ་ད་དེ་རེད། ད་ཁོ་ཡིན་གྱི་ན་ད་གི་གཞུང་གི་ཡིན་གྱི་ན་མྱི་ཟིག་ མདའ་ཟིག་གི་རྒྱག་ནི་ཟིག་ཡིན་ན་ཁོ་རྨས་རྒྱུ་དེ་རིགས་ཟིག་གི་ད་རྨས་བཞག་པ་ཟེར་ནོ་ནང་དོན་དེ་རེད། ད་ཕྱིར་ར་ཡོང་དུས་སྐབས་སུ་ད་དེའི་ལ་ཀ་ད་ཁོ་མཚོན་རྒྱག་མི་དགོས་གི་ཟེར་ནི་རེད། དེའི་ལ་ཀ་མཚོན་གི་རྒྱག་མི་དགོས་གི། དེ་རིགས་སྐབས་སུ་ད་ཁོ་རྨས་བཏང་ཐལ་ཟེར། དཀའ་ཐུབ་པ་གི་སྔུན་ནས་ཁོ་བྱུང་གི་རྨས་བཏང་ཐལ་ཟེར། ད་ཁོ་ཕྱིར་ར་ཡོང་དུས་སྐབས་སུ་ད་མཚོན་རྒྱག་མི་དགོས་གི་ཟེར་ནི་རེད། མཚོན་གི་རྒྱག་མི་དགོས་གི་ཟེར། དེ་གི་ད་ཕྱིར་ལོག་མེ་ཏོག་མདའ་ཅན་ཁྱོད་ཀྱིས་དོན་མེད་མདའ་འདི་དག་ནི་ཅི་སླད་འཕེན་པར་བྱེད་ཟེར་གོ་ནོ། ཁོ་ཕྱིར་ར་ཡོང་དུས་སྐབས་སུ་ད་མེ་ཏོག་མདའ་ཅན་ཁྱོས་མདའ་འདི་ཆོ་ཁོ་རྒྱག་དགོས་དོན་མེད་གི་ཟེར་ནོ། ཁོ་སྙིང་མ་རྗེ་ཟེར། འདི་གི་ཚིག་གཞུག་མོ་འདི་ཁོ་གི་དྲན་གདུང་བྱེད་དགོས་ནི་རེད། ཚིག་སྔ་མ་ཀུན་འདོད་པས་གདུང་བ་བྱེད་དགོས་ནི་རེད། ཚིག་སྔ་མ་ཀུན་ད་ལྟོས་དེ་དང་ཁོ་དེར་ཉལ་ས་འཕངས་བཏང་ནི་རེད་མོ། རི་ལ་ཟེར། མཛེས་མ་གི་སྔུན་ཚོ་ནི་ལྟོས་ད་དུས་སྐབས་སུ་མཛེས་མ་གི་ལྟོས་དེ་དང་དཀའ་ཐུབ་པ་སྔུན་ཚོ་ནི་ཁོ་ཉལ་ས་འཕངས་བཏང་ནི་རེད། དེ་ཁོ་གི་འདོད་པས་གདུང་བ་རེད། ད་ཁོ་འདོད་པ་གི་དེ་དུས་སྐབས་སུ་ནི་འདོད་པ་གིས་སུན་ད་ནི་རེད་ཟེར། ཁོ་ཕྱིར་ར་ཡོང་དུས་སྐབས་སུ་ད་དྲན་གདུང་ཟེར་གོ་ནོ་འདི་ད་ཁོ་མེད་ཀྱི་ན་འགྲིག་གི་ཟེར་ནི་རེད། ད་ས་གི་པ། ད་ཇེ་ཟབ་སོང་ཟིག་ཨ། ད་ཇེ་ཟབ་སོང་ཟིག་ཡ། དེ་ནས། བུདྡྷ་ཁ་ཀ་གི་ཟེར། ཀྱེ་གྲོགས་པོ། ངེས་པར་ཁྱོད་ཀྱི་བརྟན་པ་གང་དུ་སོང་ཟེར། འདི་སྐབས་སུ་ད་བ་ར་ཏ་བཏགས་རྟ་ན་བཞག་བརྟན་པ་ཟེར་ནི་ཟིག་སོང་ཟིག་བརྟན་པ་ཟེར་གོ་ནོ་འདི་གང་ནི་གཤིས་ཀ་རེད། གཤིས་ཀ་ཟིག་རེད། གཤིས་ཀ་དེ་ཆི་ཟིག་རེད་ཟེར་ན་ད། སྐྱེས་བུ་དམ་པ་གི་གཤིས་ཀ་རེད། གཅིག་ནི་སྐྱེས་བུ་དམ་པ་གི་གཤིས་ཀ། གཉིས་པ་ནི་རྒྱལ་རིགས་སྤྱི་ལ་དགོས་པའི་གཤིས་ཀ་ཟིག་རེད། རྒྱ་གར་གི་རྒྱལ་རིགས་སྤྱི་ལ་ད་བརྟན་པ་ཟེར་གོ་ནོ་གེ་དགོས་ནི་རེད། ལྷག་པར་དུ་རྒྱལ་པོ་ལ་དགོས་ནི་གཤིས་ཀ་ཟིག་རེད། ལྷག་པར་དུ་རྒྱལ་པོ་ལ་དགོས་ནི་གཤིས་ཀ་ཟིག་རེད། རྒྱལ་པོ་མཛེས་པའི་ཟླ་བ་དང་། གཟི་བྱིན་གྱིས་ནི་ཉི་མ་དང་། བརྟན་པའི་རྒྱལ་མཚན་རྗེས་སུ་བྱེད་ཟེར། དེ་རྒྱལ་པོ་ཟིག་ག་དགོས་ནི་གི་ཁོ་གི་ཆ་རྐྱེན་ཟིག་རེད་ཡ། དེས་ན་ད་འདི་གི་བརྟན་པ་ཟེར་གོ་ནོ་གི་གང་བྱེད་དགོས་ནི་རེད་ཟེར་ན་ད། བློ་སེམས་བརྟན་པ་གི་རྟེན་དེ་རེད། དེའི་འཕྲོ་ད་སྤོབས་པ་ཡོད་པ། སྙིང་སྟོབས་དང་ལྡན་པ། ད་ཆེ་དེང་སང་བཤད་ཀྱི་ན་དོན་དག་ཟིག་ག་ཐུག་བཏང་དུས་སྐབས་སུ་དེ་ལ་གདོང་ལེན་བྱེད་ནུས་པ། དེའི་ཁ་གཏད་ནི། རྒྱ་སྐད་གི་面对现实ཟེར་ག་ཟེར། འོ་ད་དེ་རེད། དེའི་ཁ་གཏད་ནི་ཁ་གཏད་གཅོག་ནུས་པ། དོན་དག་ཟིག་ག་ཐུག་བཏང་དུས་སྐབས་སུ་ཁི་ག་གཡོལ་བཏང་ན་བཞའ་བཏང་ན་བརྟན་པ་ཟེར་གོ་ནོ་གི་གན་གི་ཁྱད་ཆོས་གི་བོར་བཏང་ནི་རེད། ད་ང་ཚོ་ནི་དོན་དག་གང་དང་གང་ཟིག་ག་འཕྲད་ན་ར། དེ་ཁ་གཏད་གཅོག་ཐུབ་ནོ་དེ་མྱིང་ང་ད་བརྟན་པ་ཟེར་ནི་རེད། དེ་དང་ལེན་ཡེད་ཐུབ་ནོ། དེ་མྱིང་ང་ད་བརྟན་པ་ཟེར་ནི་རེད། དེ་འཕྲོ་ད་སྤོབས་པ་ལ་འཇུག་ནི་རེད། དེ་འཕྲོ་སྙིང་སྟོབས་ལ་འཇུག་ནི་རེད། དེ་ད་རྒྱ་གར་གི་རྒྱལ་པོ་ཟིག་ཡིན་ན་ད་ངེས་པར་དུ་དེ་གི་ཆ་རྐྱེན་དེ་ད་དགོས་པ་ཟེར་ནི་རེད། དེ་གི་ད་འདི། ཀྱེ་གྲོགས་པོ། ངེས་པར་ཁྱོད་ཀྱི་བརྟན་པ་གང་དུ་སོང་ཟེར། ཁྱོད་སྤྱིར་བཏང་ཡིན་ན་ཁྱོད་མྱི་བརྟན་མོ་རེད་ཟེར་ན་ཅིག་ཁ་སྐད་བཤད་ཀྱི་ན་ད་དེ་ག་བཤད་བཏང་ན་ཆོག་གོ། ད་དེ་སླ་མོ་ཟིག་རེད་ལ། ཁྱོད་བརྟན་མོ་བརྟན་མོ་ཟིག་ཡིན་མོ། ན་ད་ལྟ་ཁྱོད་བརྟན་མོ་གི་ཆ་དེ་གང་སོང་ང་ཟེར། ཡ། འདྲེན་པས། འདི་གི་ཨ་ལི་ཨ་ལི་ཟེར་གོ་ནི་མ་རེད། འདི་གི་ཚིག་འདི་སྙན་ངག་གི་ཚིག་འདི། སྙན་ངག་ཚིག་འདི་ཡོང་གི་དུས་སྐབས་སུ་ངས་ལ་ཀི་འདི་ག་བ་གི་མགོ་སྔ་མ་འདི་འདི་ག་འདང་རྒྱབ་འོང་ན། སྙན་ངག་འདི་བཤད་གོ་དུས་སྐབས་སུ་ཁི་གི་སྐད་ཆ་བཤད་གོ་དུས་སྐབས་སུ་སྙན་ངག་བཤད་གོ་ནོ་འདི་འདྲེན་པ་གི་ཁི་གི་ཆ་ཤས་རེད། འདྲེན་པ་གི་ད་བཤད་གོ་དུས་སྐབས་སུ་སྙན་ངག་བཤད་གོ་ནོ་མ་གཏོགས་ཁི་གི་འབངས་མོ་ར། གཡོག་པོ་ར། ད་བུདྡྷ་ཁ་ཀ་ཅན་གོ་འདི་གཡོག་པོ་རེད། ཡིན་རྒྱུ་དོན་ལ་གཡོག་པོ་རེད་ལ། བུདྡྷ་ཁ་ཀ་ཅན་གོ་འདི་གི་སྤྱིར་བཏང་གི་སྙན་ངག་བཤད་གི་མེད་གི། སྙན་ངག་བཤད་གི་མེད་གི། ད་མན་ཆད་ནི་ཉིག་རིམ་པ་གི་སྙན་ངག་གི་ཚིགས་བཅད་ཟིག་ཁར་མ་ཟིག་ཡོད་གི། དེ་མ་གཏོགས་ད་འདྲེན་པ་ར་ད་ཁི་མཐོ་རིམ་མི་སྣ་ཏག་ཏག་གི་སྐད་ཆ་བཤད་གོ་དུས་སྐབས་སུ་མཐོ་རིམ་མི་སྣ་རིགས་གི་སྐད་ཆ་སྙན་ངག་གི་བྲིས་ཡོད་གི། ད་ཁི་གི་ཙི་གེ་ཟིག་དམའ་རིམ་སྤྱི་ཚོགས་ཀྱི་མྱི་གི་སྐད་ཆ། འདིའི་ནང་གི་གར་སྟེགས་ཀྱི་ནང་གི་དམའ་རིམ་སྤྱི་ཚོགས་ཀྱི་མྱི་གི་ཁ་བརྡ་སྐད་ཆ་ཙི་གེ་ཟིག་ཆི་ཟེར་གོ་ནི་རེད། གན་གི་བྲིས་ཡོད་གི། འདི་སྤྱིར་བཏང་གི་ཆུ་ཚིག་ལྷུག་གི་བྲིས་ཡོད་གི། དེ་ཡོད་དང་ན་ད་ཆི་འདིར་ད་ཅིག་བཤད་རྒྱུ་ཟིག་ཡོད་ནོ་ད་འདི་རེད་ཡ། ཟློས་གར་ཤེས་ན་སྐད་རིགས་ལ་མི་རྨོངས་ཟེར་རྒྱུ་ཟིག་ལ། སྐད་རིགས་ཤེས་ན་ཟློས་གར་ལ་མི་རྨོངས་ཟེར་རྒྱུ་དེ་མོ་ཚིག་གཉིས་ཡོད་ནི་རེད་མོ། ད་དེ་སྐོར་ཟིག་གི་སྐད་རིགས་ཤེས་ན་ཟློས་གར་ལ་མི་རྨོངས་ཟེར་དེ་ཟེར་ནི་ཡིན་ཟེར། སྐོར་ཟིག་གི་ཟློས་གར་ཤེས་ན་སྐད་རིགས་ལ་མི་རྨོངས་ཟེར་ནི་དེ་ཡིན་དེ་ཟེར་ནི་རེད། ད་དེ་ཡིན་ན་གང་ཡིན་ན་གཅིག་རེད། སྤྱིར་ད་འདི་ར་ནང་དོན་ཟིག་ཡོད་ནོ་ད་ཆི་ཟིག་ཡིན་ནི་རེད་ཟེར་ན། རྒྱ་གར་གི་ཁི་ཟློས་གར་འདི་འཁྲབ་གོ་དུས་སྐབས་སུ་ད་སྐད་རིགས་སྣ་ཚོགས་ཟིག་ཡོད་གི། ཁི་རྒྱ་གར་དེ་ལ། སྤྱིར་བཏང་གི་ཅིག་ཤ་ཟི་སྐད། སཾ་སྐྲྀ་ཏའི་སྐད། ཤ་ཟི་སྐད་ཟེར་གྱི་སྐད་རིགས་ཆེན་པོ་བཞི་ཟེར་གྱི་ད་དེ་ཡོད་ཀ། ད་དེ་རིགས་བཞི་ཡོད་གི། ཆོ་རིགས་རེ་རེ་ཡ་སྐད་རིགས་རེ་རེ་དེ་ག་ཟེར་གྱི་ཡོད་ཀ། ད་གཞུང་གི་རྒྱ་གར་སྐད་རིགས་ད་ཧ་ཅང་གི་མང་བོ་ཡོད་ཟེར་ཡོད་གི། རྒྱ་གར་སྐད་རིགས་ཧ་ཅང་གི་མང་བོ་ཡོད་ཟེར་ཡོད་གི། སྔ་མ་སྐད་རིགས་360་ཙམ་ཟེར་ནི་རེད་གོ། རྒྱ་གར་ན་སྐད་རིགས་360་ཙམ་ཟེར་ནི་རེད། ད་དེང་སང་ར་ཡོད་ནི་ཟིག་གི་སྐད་རིགས་སྣ་ཁ་14་ཟེར་ནས་ན་ཅིག་ཟེར་གོ་པ། 14་གི་ནང་ན་ད་ཁི་གི་ད་བར་གི་ཁི་གི་རྒྱ་གར་གི་སྐད་གོ་གི་ད་ནོ་དེ་ར་དབྱིན་ཡིག་གཉིས་ཀ་གན་གི་ཡིན་ན་མ་གཏོགས། འཕྲོ་མ་རང་རང་ས་ནས་ནི་རང་རང་གི་གོ་གི་ནས་ཡར་མར་སོང་ན་བརྡ་ར་མི་འཕྲོད་ནས་དེང་སང་ར་དེ་མོ་ཟིག་རེད་ཟེར། སྐད་རིགས་དེ་མི་གཅིག་གི་ཟེར། དེ་དང་ན་ད་ངས་འདིར་བཤད་གོ་ནོ་ཆི་རེད་ཟེར་ན། མྱི་སྣ་མང་བོ་དེ་གར་སྟེགས་སྟེང་ཡོང་དུས་ནི་མྱི་སྣ་རེ་རེ་གི་རང་རང་གི་སྐད་རིགས་བཤད་དགོས་དང་ནི་རེད། མྱི་སྣ་དེ་གི་ཁ་མཛའ་ནོ་གི་སྐད་རིགས་གི་ད་བཤད་ན་ད་སྐད་ཆ་དེ་བཤད་ན་ད་ཟློས་གར་དེ་ད་ཉམས་ཅན་ལ་ཐོན་ནི་རེད། ཟློས་གར་དེ་ཉམས་ཅན་ལ་ཐོན་ནི་རེད། དེ་འཕྲོ་དེ་གི་འདིར་གར་སྟེགས་གི་ལ་ཀ་ན་སྐད་ཆ་བཤད་གོ་དུས་སྐབས་སུ་རྒྱལ་བོ་ཡིན་ན་སྙན་ངག་གི་སྐད་ཆ་བཤད་གོ་གི། འབངས་ཡིན་ན་སྙན་ངག་གི་སྐད་ཆ་བཤད་གོ་མེད་གི། དེ་ན་ད་འདི་གི་ཟློས་གར་གི་སྐད་ཆ་འདི་སྐྱེ་བཟུང་ཡོད་ནོ། རྩ་ཆེན་པོ་ཡོད་ལ་གལ་འགངས་ཆེན་པོ་ཡོད་ནོ་གང་འདྲ་ཟེར་ན་ཟློས་གར་གི་ནང་དེར་སྙན་ངག་རེད། སྙན་ངག་རེད། ད་མི་སྣ་གཙོ་བོ་གི་སྐད་ཆ་དེ་དག་དེ་སྙན་ངག་བཤད་གོ་ནི་རེད། མི་སྣ་ཕལ་བ་གི་སྐད་ཆ་དེ་དག་དེ་སྙན་ངག་སྤྱིར་བཏང་སྙན་ངག་བཤད་གི་མེད་གི། དེ་ན་ད་ཟློས་གར་གི་ཁུ་གི་ནང་དེར་ཀླུ་ཀུན་ད་དགའ་བའི་ཟློས་གར་གི་ནང་དེར་ཆི་ཟིག་ཐོན་ད་ནི་རེད་ཟེར་ན་སྐད་ཆ་གཙོ་བོ་དེ་དག་དེ་ཆི་རེད་ཟེར་ན་ད་སྙན་ངག་རེད། ཚད་གཞི་མཐོ་ཤོས་གི་སྐད་ཆ་དེ་རེད། ད་རྒྱལ་བོ་དང་ཁུ་གི་མཐོ་རིམ་མི་སྣ་གི་མཛའ་ནོ་ད་སྙན་ངག་སྐད་ཆ་དེ་རེད། གཞན་པ་དེ་མཛའ་གི་མེད་གི། གཞན་པ་དེ་མཛའ་གི་མེད་གི། ད་དེ་ཤེས་རྒྱུ་ཟིག་རེད་ཨ། ད་ཆོ་དཔེ་ཆ་གི་འདི་ཁྱད་ཆོས་ཟིག་རེད། ད་སྤྱིར་བཏང་རྒྱ་གར་གི་ཟློས་གར་གི་བསྟན་བཅོས་ཕལ་ཆེར་དེ་མོ་ཟིག་ཡིན་ཁ་ཟིག་རེད། ངས་གན་ན་འཇིག་རྟེན་ཀུན་ཏུ་དགའ་བའི་ཟློས་གར་དེ་ལ་ཕལ་ཆེར་ད་དེ་མོ་ཟིག་རེད། དེ་མོ་ཟིག་ལ་ཡོང་གི་ཡོད་གི་ཡ། དེ་ན་ད་འདྲེན་པ་གི་གསུང་གི་དུས་སྐབས་སུ་ད་ཁུ་གི་སྙན་ངག་གསུང་གོ་གི། སྙན་ངག་གསུང་གོ་གི། གཞན་པ་གི་སྙན་ངག་གི་གསུང་གི་མེད་གི། དཔེ་ར་དེ་མོ་གི་བཤད་གོ་དུས་སྐབས་སུ་མང་མོ་དང་ཁུ་གི་ད་བུ་དྷ་ཁ་ཀ་ལ་སོགས་པ་གི་བཤད་གོ་དུས་སྐབས་སུ་སྙན་ངག་གི་བཤད་གི་མེད་གི། ཡ་ད་དེ་གི་སྙན་ངག་བཤད་སྟངས་ཟིག། གྲོགས་པོ་བདག་ལ་བརྟེན་པ་ཡོད་པ་ཉིད་མ་ཡིན་ནམ་གང་གི་ཕྱིར་ཟེར་ཞོག་ག། གྲོགས་པོ་བདག་ལ་བརྟེན་པ་ཡོད་པ་ཉིད་མ་ཡིན་ནམ་གང་གི་ཕྱིར་ད་ཟེར་ནི་རེད། ང་གཞུང་གི་བརྟེན་པ་ལྟད་མོ་ཟིག་ཡིན་ནོ། ང་བརྟེན་པ་ཡོད་གི་པས་ཟེར་ནོ་དེ་ཁ་མ་དེ་རེད། ཁྱེད་བལྟས་ན་མེད་གི་ཟེར་གི་ར། ང་བརྟེན་པ་ངས་བལྟས་ན་འདང་རྒྱག་ན་ང་བརྟེན་པ་རེད་ཟེར། ང་སྤོབས་པ་ཡང་ཡོད་གི་ཟེར། ངས་འགྱུར་ན་ད་གི་དངོས་ཡོད་ལ་ཡང་གདོང་གཏོད་ཐུབ་གི་ཡོད་གི་ཟེར། ཐུབ་གི་ཡོད་གི། ད་དེས་ན། ཁྱེད་ང་བརྟེན་པ་མ་རེད་ཟེར་གོ་མོ། ངས་བལྟས་ན་བརྟེན་པ་རེད་ཟེར། གང་གི་ཕྱིར་ཟེར། ཆི་ཟིག་ག་བརྟེན་པ་རེད་དེ་ཟེར་ན་ད། ཟེར་ནོ་དེ་རེད། གང་གི་ཕྱིར། ད་སྙན་ངག་གསུངས་དང་ཟེར། སྙན་ངག་ད་ཆི་ག་གསུངས་ཆོག་གི་ཟེར་ན། ཟླ་བའི་དུ་བའི་མཚན་ལས་མི་རྣམས། ཅི་ཞིག་ཨུཏྤལ་སྔོན་པོ་མ་བསྣམས་སམ་ཟེར། འདིར་ངལ་གསོ་གང་གི་སྐབས་རེད་ཟེར་ན། ཟླ་བའི་དུ་བའི་མཚན་ལས་མི་རྣམས་ཟེར་གོ་ནོ་གན་གི་མཚམས་གན་རེད། རྣམས་ཟེར་གོ་ནོ་གན་གི་མཚམས་རག་པ་ངལ་གསོ་རེད། གན་གི་མཚམས་གན་ངལ་གསོ་རེད། མི་རྣམས་ཟེར་ནི་རེད། ཅི་ཞིག་ཨུཏྤལ་སྔོན་པོ་མ་བསྣམས་སམ་ཟེར་ནི་རེད། རབ་རྒྱས་ཛཱ་ཏིའི་མེ་ཏོག་དྲི་དང་སོ་ལེའི་རླུང་དག་བཟོད་པ་མི་རྣམས་ཅི་ཟེར་ནི་རེད། པད་ཚལ་སྦྲང་རྩི་བྱེད་པའི་ཏ་ཏི་སྒྲ་དག་ཅི་ཞིག་བདག་གིས་མ་ཉན་ཏམ་ཟེར། མ་ཉན་ནམ་ཟེར། གདུང་བ་དག་གིས་གནོད་མེད་བདག་ལ་མི་བརྟེན་པ་ཞེས་གང་གིས་ཁྱོད་བརྗོད་བྱེད་ཟེར། དེ་ཟེར་དང་ཟེར། ད་དེ་ནས་ཟླ་བའི་དུ་བའི་མཚན་ལས་མི་རྣམས་ཅི་ཞིག་ཨུཏྤལ་སྔོན་པོ་མ་བསྣམས་སམ་ཟེར་ནོ་གན་གི་ཚིག་གན་གི་ནང་ན་ནང་དོན་གཉིས་ཡོད་གི། ཁི་གཉིས་སོ་སོ་རང་རྐྱ་ཐུབ་པ་ཡིན་ད་གི། ཟླ་བའི་དུ་བའི་མཚན་ལས་མི་རྣམས་ཟེར་ནོ་གན་དོན་དག་གཅིག་རེད། ཨུཏྤལ་སྔོན་པོ་མ་བསྣམས་སམ་ཟེར་གོ་ནོ་གན་དོན་དག་གཉིས་པ་རེད། དེ་ནས་ད་ཛཱ་ཏིའི་མེ་ཏོག་ཟེར་གོ་ནོ་ཚིག་རྐང་གན་གསུམ་པ་རེད། བཞི་བ་ད་པད་ཚལ་སྦྲང་རྩི་ཟེར་གོ་ནོ་གན་རེད། དོན་དག་བཞི་བཤད་ཆོག་གི། ཁི་འདིའི་ནང་ན་དོན་དག་བཞི་བཤད་ཆོག་གི། དོན་དག་བཞི་བོ་ཆི་རེད་ཟེར་ན། ཟླ་བའི་དུ་བའི་མཚན་ལས་མི་རྣམས་ཟེར་གོ་ནོ། ཟླ་བས་གསལ་བར་བྱས་པའི་མཚན་མོར་བདག་ཕྱིར་སྐྱོད་མ་མྱོང་ངམ་ཟེར་ནོ་དེ་གི་ཁ་མ་དེ་རེད། བདག་ཕྱིར་སྐྱོད་མ་མྱོང་ངམ་ཟེར། བདག་ཕྱིར་འཆམ་འཆམ་ལ་སོང་མ་མྱོང་ངམ་ཟེར་ནོ་དེ་ཁ་མ་དེ་རེད། དེ་ན་ད་འདིར་ད་རྒྱུ་མཚན་ཟིག་གོ་ནི་རེད། རྒྱུ་མཚན་དེ་ཆི་རེད་ཟེར་ན། རྒྱ་གར་ནི་ཤིན་ཏུ་ཚ་བ་ཆེ་ནོ་གི། ཚ་བ་ཆེ་ནོ་གི་ད། དུས་ཆད་ལ་འགྱོ་ན། ཞི་ལུ་ཞི་མོ་དུས་ཆད་ལ་འགྱོ་ན་ད་ཉིན་དཀར་འགྱོ་ཐུབ་གོ་ནི་མ་རེད། ཉིན་དཀར་སོང་ན་ཟླ་བ་དུ་བ་རེད་མོ། དེ་གི་ད་ནུབ་མོ་འགྱོ་གོ་ནི་རེད་ཡ། མཚན་མོ་འགྱོ་གོ་ནི་རེད། མཚན་མོ་ད་སོང་ན་ཡང་མུན་ནག་ནང་སོང་ན་སུ་རྙེད་ཀྱི་མ་རེད་མོ། རི་ལ་གཅིག་གཅིག་རྙེད་ཀྱི་མ་རེད། མི་རྙེད་བཏང་ན་ད་ཟླ་བ་ཤར་དུས་སྐབས་སུ་ད། ད་ཁུ་གི་དུས་ཆད་ལ་འགྱོ་གོ་ནི་རེད་ཡ། དུས་ཆད་ལ་འགྱོ་གོ་ནི་རེད། དེ་གི་ད་ཟླ་བའི་དུ་བའི་མཚན་ལས་མི་རྣམས་ཟེར་གོ་ནོ། འདི་དེ་ཆི་ཟིག་ཡིན་ནི་རེད་ཟེར་ན། ད་རྒྱ་གར་བ་ཟླ་བ་དགའ་ནོ་གི་རྒྱུ་མཚན་ད་དེ་རེད་ཡ། རྒྱ་གར་བ་ཟླ་བ་དགའ་ནོ་ད། ཟླ་བ་ཉ་གང་བ་ལ་ད་རུང་དགའ་བ། ཚེས་15་དང་16་གི་སྐབས་བ་ད་ཞེ་གི་ཁུ་གི་རྒྱ་གར་བ་གི་སྙན་ངག་ནང་ན་ད་མང་བོ་ཡོད་གི་མོ། མང་བོ་ཡོད་གི། དེ་ད་རྒྱུ་མཚན་ཆི་ཡིན་ནི་རེད་ཟེར་ན། ད་ཁུ་གི་ཆི་རེད་ཟེར་ན་བརྩེ་དུང་གི་དུས། བརྩེ་དུང་གི་དུས་ཆད་གི་དུས་རེད། ཟླ་བ་ཤར་དུས་སྐབས་སུ་ད། དེའི་རྐྱེན་གིས་ད་ཆི་རེད་ཟེར་ན་རྒྱ་གར་བ་ཟླ་བ་ད་ཞེ་གི་དགའ་གོ་ནོ་རྒྱུ་མཚན་ད་དེ་རེད། དེ་ད་མང་ནི་རེད། ད་སྙན་ངག་ལ་དེ་མོ་གི་ནང་ན་ད་མང་བོ་ཡོད་ནི་རེད། རྒྱ་གར་བ་ཟླ་བ་དགའ་ནོ། དྲ་ད་ཨ་ཆོ་བོད་ལྟ་བུ་མཚོན་གྱི་ན་དེ་ཡིན་ནི་མ་རེད་ཡ། ཨ་ཆི་བོད་གི་ཟླ་བ་ཚོ་ཅང་ཟེར་གི་མེད་ཀ། ངོ་མ་བཤད་གོ་ནི། ཨ་ཆི་ཅིག་སྤྱིར་བཏང་གི་ཁ་གཡང་ཟིག་བས་ན་ར་དེ་ཟེར་གི་མོ། སྐྱིད་ཉི་མ་གངས་རིའི་ལྗོངས་ལ་ཤར། བོད་ཁ་བ་ཅན་ལ་བདེ་སྐྱིད་ཐོབ་ཟེར་གི་ནོ་མ། སྐྱིད་ཟླ་བ་གངས་རིའི་ལྗོངས་ལ་ཤར་དུག་མི་ཟེར་ག་ཟེར། དེ་རང་བཞིན་གི་ཁ་ནང་ན་ཨ་ཆི་བོད་གི་ཁ་ནང་ན་མྱི་གི་ཁ་ནང་ན་བྱུང་ནོ་རེད་མོ། སྐྱིད་ཉི་མ་གངས་རིའི་ལྗོངས་ལ་ཤར་ཟེར་དུས་སྐབས་སུ། སྐྱིད་ཉི་མ་གངས་རིའི་ལྗོངས་ལ་ཤར་ཟེར་དུས་སྐབས་སུ་ཨ་ཆོ་ཉི་མ་དགའ་གོ་ནི་རེད། ཉི་མ་ཤར་བཏང་ན་ད་བྱེད་རྒྱུ་ཡོད་ནི་མ་རེད། ད་ཉི་མ་དྲོས་བཏང་ན་ད་དོན་དག་ཚང་མ་ཡོང་གོ་ནི་རེད། ཚགས་ཁུ་བཏང་ན་ད་དོན་དག་ཡོང་གི་ཡོད་ནི་མ་རེད། དེ་གི་ད་ཆི་ཟིག་རེད་ཟེར་ན་ད་རྒྱ་གར་བ་དེ་ཟླ་བ་ཤར་བཏང་ན་ད་དོན་དག་ཡོང་གོ་ནི་རེད། དེའི་རྐྱེན་གི་ད་འདིར་ཟླ་བས་དག་པའི་མཚན་ལས་མུན་ནམ་ཟེར་དུས་ན་ཟླ་བ་འཆར་བའི་དུས་སུ། ཟླ་བས་ཡིན་གྱི་ན་མུན་པ་སེལ་བར་བྱེད་པའི་དུས་སུ། ཟླ་བ་འཆར་ད་དུས་སྐབས་སུ་ཁོ་ཕྱི་རོལ་ལ་འཆམ་འཆམ་མ་སོང་མ་མྱོང་ནས་ཟེར། འཆམ་འཆམ་མ་འགྱོ་དུས་སྐབས་སུ་ཆི་ཟིག་རེད་ཟེར་ན་ད། འཆམ་འཆམ་མ་སོང་ན་དྲན་གདུང་སྐྱེ་ནི་རེད། ཟླ་བ་གཅིག་རིག་ན་ད་ངའི་ཡིན་གྱི་ན་ད་གི་མཛའ་མོ་དེ་གང་དུ་ཡོད་ཟེར། ངའི་སྙིང་སྡུག་དེ་གང་དུ་ཡོད་ཟེར། དེ་གི་ད་ཟླ་བ་རིག་ན་དེ་གི་ཟླ་བ་རིག་ན་ཆི་ཟིག་དྲན་གོ་ནི་རེད་ཟེར་ན་ད་ཟླ་བ་རིག་ན་སྙིང་སྡུག་དྲན་གོ་ཡོད་ག། ང་རྒྱ་ནག་པ་ཕལ་ཆེར་ཟླ་བ་རིག་ན་ཕ་ཡུལ་དྲན་གོ་གི་པ། དེ་ཟེར་གི་མོ། དེ་ཡོད་ལ་ཟེར། ཉན་ཁ་ནང་དེ་ཡོད་ལ་ཟེར། ཨོ་ལེ། ཇི་ཐུབ་དབང་མེད་དེ་དེ་རེད་མོ། ད་ན་ཟླ་བ་ཤར་དུས་སྐབས་སུ་ད་དེ་གི་ཕ་ཡུལ་དྲན་གོ་གི། རྒྱ་གར་བ་གི་ཕ་ཡུལ་དྲན་གི་མེད་གི། སྙིང་སྡུག་དྲན་གི་ཡོད་གི། དེ་ན་ད་འདི་གི་ཟླ་བས་དག་པའི་མཚན་ལས་མུན་ནམ་ཟེར་གོ་ནོ་གི་རྒྱུ་མཚན་ད་དེ་ཡ། ད་འདིར་ཚིག་འདི་བཅད་བཏང་ནས་ཚར་སོང་ནི་རེད། ཚར་སོང་ན་ད་ཅི་ཞིག་ཨུཏྤལ་སྔོན་པོ་མ་བསྣམས་སམ་ཟེར་ནི་རེད། ཨུཏྤལ་སྔོན་པོ་ལ་འདི་གཉིས་འབྲེལ་བ་མེད་གི། ཟླ་བ་གཉིས་འབྲེལ་བ་མེད་གི། ད་དཔེར་བརྗོད་ལ་ལ་གི་འདི་མཁས་པ་ལ་ལ་གི་གསུང་གི་ནང་ན་ཟླ་བ་གི་ཨུཏྤ་ལ་ཁ་བྱེ་ནོ་དེ་མོ་ཡོད་ཡོད་གི་ར། ད་དེ་ཕལ་ཆེར་འཆུག་ད་གི། ཟླ་བ་གི་ཁ་བྱེ་ནོ་ཀུ་མུ་ད་རེད། རྒྱ་གར་གི་དེ་སྙན་ངག་གི་ང་བལྟས་ན་ར་ཀུ་མུ་ད་རེད། ཀུན་ད་ཟེར་གི་ནོ། མཚམས་མཚམས་མ་ཀུན་ད་ཟེར་ལ་བྲིས་སོ། མཚམས་མཚམས་མ་ཀུ་མུ་ད་ཟེར་བྲིས་པ། ད་དེ་དག་དེ་ད་རྒྱ་གར་གི་སྙན་ངག་ཡོངས་རྫོགས་གི་ནང་ན་ད་ཕལ་ཆེར་ཡོད་ནི་རེད། མང་བོ་གི་ནང་ན་ཡོད་ནི་རེད། ཡོད་ནི་རེད། ད་ཨུཏྤ་ལ་ཁ་བྱེ་བཏང་ནོ་དེ་མོ་ད་ཕལ་ཆེར་ངས་རིག་མ་མྱོང་། ན་ཨ་ཆི་ཡང་བོད་གི་མཁས་པ་གི་རྩོམ་ལ་ལ་གི་ནང་ན་དེ་མོ་ཡོད་ཡོད་གི་ཡ། ཡོད་གི་ར། ད་དེ་ཉན་དོན་དག་ཅང་མེད་གི། བསྐྱར་དང་ད་འདི་ཞིག་ཡོང་རྒྱུ་ཆི་རེད་ཟེར་ན། ཨུཏྤ་ལ་དང་ཀུ་མུ་ད་འདི་གཉིས་ཀ་མེ་ཏོག་པད་མ་གི་རིགས་རེད། མེ་ཏོག་རིགས་མེ་ཏོག་པད་མ་གི་རིགས། མེ་ཏོག་པད་མ་གི་རིགས་གི་ནང་ན་ད་ཨུཏྤ་ལ་ཟེར་གོ་ནོ་འདི་དོན་ལ་བཤད་ལོང་ན་ཨུཏྤ་ལ་སྔོན་པོ་རེད་ཟེར་གོ་གི། ཁྱེད་ངས་འདི་ཆེན་པེ་གི། ཀུ་མུ་ད་ཟེར་གོ་ནོ་འདི་མེ་ཏོག་དཀར་རོ་རེད་དྲ། འདི་མཚན་མོ་བཞད་གོ་གི་ཟེར་ལ། མཚན་མོ་བཞད་གོ་ནོ་ངོ་མ་རེད་ཟེར། མཚན་མོ་བཞད་གི་ཡོད་གི་དེ་ཟེར་གོ་གི། དེ་ན་ད་ཟླ་བས་བཞད་གོ་ནོ་ཀུ་མུ་ད་རེད། ཀུ་མུ་ད་རེད། ཨུཏྤ་ལ་མ་རེད། ཨུཏྤ་ལ་ཟེར་དུས་སྐབས་སུ་རྒྱ་གར་གི་ཁུ་གི་ད་མེ་ཏོག་པད་མ་སྔོན་པོ་དེ་ཡིན་ཟེར་གོ་གི། པད་མ་སྔོན་པོ་དེ་ཡིན་ཟེར། ཨ་ཆོ་བོད་ནི་ཨུཏྤ་ལ་ཟེར་དུས་སྐབས་སུ་ད་དེ་མྱིང་ད་དེ་མྱིང་ན་ནིང་ཟིག་ག་སྐད་འཕྲིན་གི་ཐོག་ན་དེ་གཅིག་གི་བྲིས་ཐལ། འདིའི་མྱིང་ང་ཆི་ཟེར་ར་ཟེར་ལ་བྲིས་ཐལ་ར། ད་ལྟ་ར་ངའི་སྐད་རྩོམ་གི་ནང་ན་ཡོད་ནོ་གི་མྱི་རིགས་གི་ལན་འདེབས་གོ་གི་ར། ངས་འདི་ག་དེ་ལ་ཅ་ཆུ་ཟིག་ཡོད་གི། དེ་མྱིང་རང་རང་ཕ་ཡུལ་རང་རང་གི་ཕ་སྐད་ཟེར་གོ་ནི་ར་ཅ་ཆུ་ཟིག་ཡོད་གི། ཨུཏྤ་ལ་དེ་མྱིང་ཨ་ཆོ་རི་སྐྱེས་གི་ཨུཏྤ་ལ། ཨ་ཆོ་བོད་ན་ཡོད་ནོ་གི་ཨུཏྤ་ལ། ད་ང་ཆོ་ཕ་ཡུལ་ན་དེ་མྱིང་ང་ཕྱི་དར་ཟེར་ནི་རེད། ད་དེ་རེད། འདི་གི་ཆུ་སྐྱེས་རེད་ཨ། རྒྱ་གར་གི་དེ་ཆུ་སྐྱེས་རེད། ཆུ་སྐྱེས་མེ་ཏོག་པད་མ་རེད། ཆུ་སྐྱེས་མེ་ཏོག་པད་མ་སྔོན་པོ་དེ་ལ་ད་ཨུཏྤ་ལ་སྔོན་པོ་ཟེར་ནི་རེད། ཨུཏྤ་ལ་སྔོན་པོ་འདི་གི་ཆི་ཟིག་ཡིན་ནི་རེད་ཟེར་ན། འདི་གི་ཆི་ཟིག་མཚོན་གོ་ནི་རེད་ཟེར་ན། ཨུཏྤ་ལ་སྔོན་པོ་འདི་རྒྱ་གར་བུད་མེད་གི་མིག་ག་དཔེ་འཇོག་གི་ནི་རེད། མིག་གི་དཀྱུས་རིང་བ་དེ་ཡང་ཨུཏྤ་ལ་གི་འདབ་མ་ལ་དཔེ་བཞག། མདོག་དེ་ཡང་ཨུཏྤ་ལ་དཔེ་བཞག། སྔོ་ནག་དེ་ཡང་ཨུཏྤ་ལ་དཔེ་བཞག། དེ་ནི་རེད། དེ་གི་དེའི་འཕྲོ་ད་རྒྱ་གར་བུད་མེད་རིགས་གི་ཁུ་གི་རྣ་བ་ལ་ཨུཏྤ་ལ་འདི་གསེབ་ནས་དེ་མོ་ཟིག་ཡོད་གི། མཛེས་ཆ་བཏང་ན་རྣ་བ་ལ་ཨུཏྤ་ལ་གསེབ་ནས་དེ་མོ་ཟིག་རེད། ད་རྒྱ་གར་ན་བྱུང་གི་མེ་ཏོག་མང་ནོ་གི། ད་ཡང་མཛེས་མ་ཆོ་ཡིན་གྱི་ན་ཞི་མོ་ཆོ་ཡིན་གྱི་ན་ལ་མེ་ཏོག་གི་བྱ་བ་དེ་མང་ནི་རེད་ཡ། མེ་ཏོག་གི་བྱ་བ་དེ་མང་ནི་རེད། ད་དཔེ་ལེན་གྱི་ན་མེ་ཏོག་གི་ཡིན་གྱི་ན་ད་གི་ཨ་ཆི་མེ་ཏོག་འདི་ག་སྤྱི་པར་རྒྱབ་ལས་ལ་མགོ་གོན་གྱི་ཟོ་ག། དེ་ཉི་མ་མེ་ཏོག་གི་ཐོལ་གྱོན་ཟེར་ནི་རེད། མེ་ཏོག་གི་ཐོལ་ཟེར་ནི། མེ་ཏོག་གི་ཐོལ་ཟེར། ཐ་ན་རུ་ཐུ་ད་ད་བཞག་ཐོལ། མེ་ཏོག་གི་ཐོལ་ཟེར་ནི་རེད། ཡང་མེ་ཏོག་གི་ཕྲེང་བ་ལས་དེ་སྐེ་གོན་ད་ནི་ཡོད་ག། དེ་ཡང་མེ་ཏོག་གི་མགུལ་རྒྱན་ཟེར། ཕྲེང་བ་ལས་མགོ་གོན་ད་ནི་དེ་ཡང་མེ་ཏོག་གི་ཐོལ་ཟེར། སྐེ་གོན་ད་ནི་དེ་ཡང་མེ་ཏོག་གི་དོ་ཤལ་ཡང་ན་མགུལ་རྒྱན་ད་དེ་མོ་ཟེར་ནི་རེད། དེ་མྱིང་འདྲ་དེ་ག་ཡང་ཡང་རྒྱ་གར་ན་དེ་ག་ཡོད་གི། དེ་ག་ད་ཆི་རེད་ཟེར་ན། རྒྱ་གར་གི་བུད་མེད་རིགས་གི་མེ་ཏོག་ཨུཏྤ་ལ་འདི་བླངས་ངང་གཉིས་ཀི་ཁ་འདི་རྣ་མཆོག་བར་ར་གཟེབ་ནས། རྣ་མཆོག་བར་ར་གཟེབ་ཚུར་ར་འཁོར་ད་གཉིས་ར་གཉིས་ཀ་ཞིབ་དེ་ག་འཇོག་ནས། དེ་ན་ད་གཉིས་ཀི་མཛེས་སྡུག་དེ་ཕྱིར་ར་འགྱུར་ན་ད་གི་ལྷང་ཧ་ཐི་ནས་དེ་མོ་ཟིག་ཡིན་གོ་གི། དེ་གི་རྐྱེན་གི་ད་ཆི་རེད་ཟེར་ན། ཨུཏྤལ་སྔོན་པོ་མ་བསྣམས་སམ་ཟེར་གོ་ནོ་རྒྱུ་མཚན་ད་ཆི་རེད་ཟེར་ན། ད་འདི་ར་ནང་དོན་ཟེར་གོ་ནོ་ད། གན་ན་ཞི་མོ་ཟིག་ཡིན་གྱི་ན་མེ་ཏོག་ཟིག་ཞི་མོ་དེ་མེ་ཏོག་ཟིག་སྟེར་ནི་ཟིག་ཡིན་གྱི་ན་ཨུ་པ་ལ་ཆ་གི་སོང་བ་ཨུ་པ་ལ་སྟེར་ནི། ད་དཔེ་བཞག་ན། དེ་ལག་སྐྱེས་གི་ཚུལ་དུ་ཨུ་པ་ལ་སྟེར་ནི། ཨ་ཆོ་དེ་མོ་ཡོད་མོ། རྒྱ་གར་གི་ཁི་བརྙན་འཕྲིན་གི་ནང་བལྟས་དེ་ན། གློག་བརྙན་འདྲ་དེ་མོ་གི་ནང་བལྟས་དེ་ན། ཞི་ལི་ཞི་མོ་དེ་ཡོད་ཁི་གི་ཆི་ཟེར་གོ་ནི་རེད། དེ་ཆི་ལ་འགྱོ་ནི་དེ་མོ་ཟིག་ཡིན་ན་རྒྱ་གར་གི་གློག་བརྙན་ཟིག་གི་ནང་ན་ངས་དེ་རེད་ད། ཞི་ལི་ཟིག་གི་མེ་ཏོག་ཟིག་ད་ཁི་ཁྱེར་རྒྱུ་གི་ཅང་མ་རྙེད། ལམ་ན་རང་ང་མེ་ཏོག་ཟིག་ཅིག་ཁྱེར་སོང་། ད་དེ་སྟེར་དགོས་ནི་དེ་མོ། ད་དེ་མོ་གི་ཁི་གི་བརྙན་རིས་དེ་མང་ག་དེ་མོ་གི་བརྙན་རིས་ཆི་རྒྱ་གར་གློག་བརྙན་ནང་བལྟས་རེད། དེ་མང་གི་མོ། ཞི་ལི་ཆེ་ཞི་མོ་ཆོ་མེ་ཏོག་སྟེར་དགོས་ནོ་དེ་མོ་ད་མང་ང་ཡོད་གི། ད་དེ་རེད་ཡ། དེ་ན་ད་མེ་ཏོག་ཨུ་པ་ལ་སྔོན་པོ་འདི་བྱིན་ན་དེ་བྱེད་རྒྱུ་ཡོད་ནི་མ་རེད། མེ་ཏོག་ཡང་མེ་ཏོག་ནང་ན་ར་ད་བྱིན་ན་ཆོག་ནི། ད་རྒྱ་གར་ན་དེ་མང་རྒྱུ་རེད། བྱིན་ན་ཆོག་ནི་མི་ཆོག་ནི། ད་ཁི་གི་དཔེ་ལེན་རྒྱུ་ན་དགོང་མོ་སྟེར་ན་མེ་ཏོག་ཆི་ཟིག་བྱིན་ན་འགྲིག་ནི། ཉིན་དཀར་སྟེར་ན་ཆི་ཟིག་བྱིན་ན་འགྲིག་ནི། དཔེ་ལེན་རྒྱུ་ན་ཞོགས་པ་སྟེར་ན་ཆི་ཟིག་བྱིན་ན་འགྲིག་ནི། ད་དེ་མོ་གི་ཁི་བཤད་རྒྱུན་ཡང་རྒྱ་གར་ན་དེ་མང་བོ་ཡོད་ཀྱི་རེད། ཁི་ག་དེ་གི་ད་རིག་གནས་ཟེར་གོ་འདི་ན་གང་ལྟར་ཀྱང་དེ་གི་སྲོལ་རྒྱུན་དེ་མང་ག་ཨ་ཆོ་ན་ད་དེ་གི་སྲོལ་རྒྱུན་དེ་མང་བོ་མེད་གི་མོ། དེ་རེད། དེ་གི་ད་འདི་གི་ཨུ་པ་ལ་འདི་རྣམ་པ་འདི་གི་ཆི་ཟིག་མཚོན་གོ་ནི་རེད་ཟེར་ན། ད་འདི་གི་ཡང་ད་དོན་དག་ཟིག་མཚོན་གི་ཡོད་ནི་རེད། འདི་གི་ཡང་དོན་དག་ཟིག་མཚོན་གི་ཡོད་ནི་རེད། ཡིན་རྒྱུ་ཆི་རེད་ཟེར་ན། ཨུ་པ་ལ་འདི་གི་བུད་མེད་གི་མིག་གི་མཛེས་སྡུག་མཚོན་གོ་གི་མོ་རེད་ལ་ཟེར། ཨོ་དེ་རེད། དེ་ནས་ད་ཡ། ད་འདི་གི་ཀ་བ་ཨུ་པ་ལ་འདི་མང་ནི་རེད་ཡ། ད་འདི་དཔེ་ལེན་རྒྱུ་ན། དཔག་བསམ་འཁྲི་ཤིང་གི་ནང་ན་ར་དེ་ག་བྲིས་བཞག་ནི་རེད། གང་གིས་གསེར་མིག་ཨུཏྤལ་ཆ་དག་གིས། རི་དྭགས་རྣམས་ནི་ནགས་ན་མཛེས་སམ་སྙམ། ཙོག་ཟེར་ལ་དེ་ག་བྲིས་བཞག་ད་འདི་མེ་ལོང་མ་གི་ནང་ན་ར་ཡོད་ནི་རེད། མེ་ལོང་མ་གི་ནང་ན་ར་ཡོད། ད་མཛེས་མ་འདི་དག་འདི་ཁི་གི། མཛེས་མ་གི་མིག་གཙོ་བོ་ད་མིག་རེད་ཡ། མིག་འདི་ད་ཨུ་པ་ལ་དཔེ་འཇོག་གོ་ནི། ཁི་གི་དཀྱུས་རིང་བ་དེ། མིག་གི་དཀྱུས་རིང་བ་དེ་ཨུ་པ་ལ་གི་འདབ་མ་ལ་དཔེ་འཇོག་གོ་ནི། མིག་གི་ཁ་དོག་མཛེས་པ་དེ་ཨུ་པ་ལ་གི་མདོག་ག་དཔེ་འཇོག་གོ་ནི། ད་དེ་མོ་རེད། དེ་ནས་ད་ཡ། རབ་རྒྱས་ཛཱ་ཏིའི་མེ་ཏོག་དྲི་ལྡན་སོ་ལ། དྲི་ལྡན་སོ་ལའི་རླུང་དག་བཟོད་པ་མིན་ནམ་ཅི་ཟེར་བཞག་ག་འདིར་ཛཱ་ཏིའི་མེ་ཏོག་ཟེར་བཞག་ག་རབ་རྒྱས་ཛཱ་ཏིའི་མེ་ཏོག་ཟེར། ཛཱ་ཏི་གི་མེ་ཏོག་ཟེར་གོ་ནོ་འདི་ཆི་རེད་ཟེར་ན། ཛཱ་ཏི་གི་མེ་ཏོག་འདི་ད་སྡོང་བོ། ཛཱ་ཏི་གི་སྡོང་བོ་འདི་ཉི་ཚེ་ཙམ། ཕ་གཞི་ཉ་བལྟས་ན་ཙི་གེ་ཟིག་ཆེ་ནི་འདྲ་མ། ད་དེ་མོ་གི་ཟིག་གི་ཆེ་ཁ་སྐྱེ་གི་མེད་ནི། ད་དེ་མོ་ཟིག་ཡིན་གོ་གི་པ། ཉི་ཚེ་ཙམ་ཡོད་ནི། མེ་ཏོག་འདབ་མ་དཀར་བོ་དཀར་བོ། མེ་ཏོག་འདབ་མ་ཧ་ཅང་གི་མང་བོ་ཡོད་ནི། ཆུ་ལས་ད་ནི་དེ་མོ། ཀུ་མ་ད་ཙི་གེ་ཟིག་རིག་ནི། ཀུ་མ་ད་ཙི་གེ་ཟིག་རིག་ནི། ཀུ་མ་ད་བལྟས་ན་ཆུང་ནི། མེ་ཏོག་མང་བོ་ཡོད་ནི། ད་སྡོང་བོ་གཅིག་གི་མགོ་ན་ད་མེ་ཏོག་ད་མང་བོ་ཡོད་ནི། ཛཱ་ཏི་གི་མེ་ཏོག་ད་དེ་མོ་ཟིག་རེད། ད་ཛཱ་ཏི་གི་མེ་ཏོག་འདི་གཞུང་གི་ཁི་གི་བོད་གི་ས་ཆ་ན་ར་ཡོད་གི། ཛཱ་ཏི་གི་མེ་ཏོག་འདི་བོད་གི་ས་ཆ་ན་ར་ཡོད་གི། བོད་གི་ས་ཆ་ན་ར་ཡོད་གི། ད་ལྷོ་ཁ་ཚ་ན་ཡོད་གི་པ། ད་ཁི་ག་དཔེ་ལེན་རྒྱུ་ན་ཛཱ་ཏི་གི་མེ་ཏོག་འདི་འཛུགས་འདི་ཟིག་ཡིན་རྒྱུ་ན་ས་གི་ཐོན་ཉེན་འདྲ་མ། གཅན་གཟན་བཟོ་ཁྱི་ག་བཟོ་འདྲ་མ། འདི་མོ་ཟིག་གི་མཚམས་འདིར་སྐྱེས་ནི་དེ་མོ་ཟིག་རེད། ཁི་མེ་ཏོག་ཨ་ཏི་གི་དཀོན་པོ་ཟིག་ར་མ་རེད། ཛཱ་ཏི་གི་མེ་ཏོག་འདི་དེ་མོ་ཟིག་ནས་སྐྱེས་ནི་རེད། དེ་ན་ད་འདི་གི་ཛཱ་ཏི་གི་མེ་ཏོག་འདི་ད་ཁི་གི་ཆི་ཟིག་རེད་ཟེར་ན། ད་གང་ན་མང་ནི་རེད་དེ་ཟེར་ན། ཛཱ་ཏི་གི་མེ་ཏོག་འདི་གང་ན་མང་ནི་རེད་ཟེར་ན། ད་རྒྱ་གར་ནུབ་ཕྱོགས་ན་ད་མང་ནི་རེད། རྒྱ་གར་ནུབ་ཕྱོགས་ན་མང་ནི་རེད། ད་རྒྱ་གར་གི་ལྷོ་ཕྱོགས་ར་འདི་མོ་ས་དམའ་ག་དེ་ཡང་ས་དམའ་ན་སྐྱེ་གི་མེད་གི། རྒྱ་གར་ནུབ་ཕྱོགས་ན་ད་ཧ་ཅང་གི་མང་ནི། ད་དེ་མོ་ཟིག་རེད། དེ་གི་ད་ཆུ་བོ་གི་ལོ་རྒྱུས་ནང་ན་ཆི་ཟིག་ཡོད་ནི་རེད་ཟེར་ན། སྟོད་ཛཱ་ཏིའི་མེ་ཏོག་ལྡོང་ས་ཟེར། སྨད་རྒྱ་མིའི་ལག་རས་འཐག་ས་ཟེར། ལྷོ་དོམ་འགྲོ་ནག་པོའི་ཚུན་ཆད་ཟེར། ད་དེ་ག་བཤད་བཞག་ནི་རེད། ཟེར་ན་ད་དེའི་ནང་གི་ཁི་གི་ཛཱ་ཏིའི་མེ་ཏོག་ལྡོང་ས་ཟེར་ནོ་གི་ནང་དོན་ཆི་རེད། ཛཱ་ཏིའི་མེ་ཏོག་འཐུ་ས་ཟེར་ནི་རེད། ཕ་ཀི་སི་ཐན་རེད་ཡིན་རྒྱུ། ཕ་ཀི་སི་ཐན་ན་ད་རི་སྐྱེས་གི་ཛཱ་ཏིའི་ལྗོན་ཤིང་ཟེར་ནོ་ད་བ་གི་ད་ཚང་ཚང་དུ་སྐྱེས་བསྡད་ཡོད་ཟེར། དེང་སང་ཡིན་ན་ར་ཡོད་ཟེར་གི་དེ། དེང་སང་ཡིན་ན་ར་ཡོད། ད་དེ་གི་ཡོད་ནོ་གི་ད་རི་སྐྱེས་མེ་ཏོག་དེ་མང་བོ་ཡོད་ནོ་གི་ད་ཁ་དེ་གི་རིག་གནས་ཟིག་ཡོད་ནི་རེད་ཡང་། དེ་གི་ཆི་ཟིག་མཚོན་གོ་ཟེར་ན། གཅིག་ནི་བུད་མེད་གི་མཛའ་བརྩེ་མཉེས་གཤིན་དེ་མཚོན་ན་ཟེར། གཉིས་པ་ནི་བུད་མེད་གི་གཉོམ་དུང་དུང་གི་གཤིས་ཀ་དེ་མཚོན་ན་ཟེར། ཁི་པ་ཀི་སི་ཐན་གི་དེ་ག་བཤད་གོ་གི། དེ་ཁྱོད་གི་པ་ཀི་སི་ཐན་གི་ཁི་གི་ཛཱ་ཏི་གི་མེ་ཏོག་འདི་མང་ནོ་གི་རྒྱུ་མཚན་གི་ད་པ་ཀི་སི་ཐན་གི་ཀོ་ཧ་རྒྱལ་ཁབ་གི་མེ་ཏོག་དེ་དག་དེ་གང་བཞག་བཞག་ནི་རེད་ཟེར་ན། ཛཱ་ཏིའི་མེ་ཏོག་བཞག་བཞག་ནི་རེད། ཛཱ་ཏིའི་ལྗོན་ཤིང་གི་མྱིང་ང་ཆི་རེད་ཟེར་ན། བོད་ཡིག་གི་སྲི་ཤིང་ཟེར་ནི་རེད། ས་ར་བཏགས་སྲ་གི་གུ་སི་ཤ་གི་ཤིང་ང་སྲི་ཤིང་། སྲི་ཤིང་ཟེར་ནི་རེད། འབྲས་བུ་གི་མྱིང་ང་ཛཱ་ཏི་ཟེར་ནི་རེད། མེ་ཏོག་གི་མྱིང་ང་ཆི་ཟེར་ནི་རེད་ཟེར་ན། སྣ་མའི་མེ་ཏོག་ཟེར་ནི་རེད། སྣ་མའི་མེ་ཏོག་ལེགས་བཀབ་ཀྱང་། དེ་དྲི་ཞིམ་ཀུན་ཏུ་ཁྱབ་པར་འགྱུར། དེ་ཡི་དྲི་བསུང་གང་དུ་ཀུན་ཏུ་ལྡང་ཟེར་ནས། ད་དྲི་ཞིམ་ཀུན་ཏུ་ཁྱབ་པར་འགྱུར་ཟེར་ནས་དེ་དག་དེ་རེད། སྣ་མའི་མེ་ཏོག་ཟེར་གོ་ནོ་དེ་རེད། ད་དྲི་ད་ཧ་ཅང་གི་ཞིམ་ནི། དྲི་མ་འདི་ཧ་ཅང་གི་ཞིམ་ནི་དེ་མོ་ཟིག་ཡོད་གི། དེ་ཞིམ་ནོ་གི་ད་རྒྱ་གར་བ་གི་ད་དེ་གི་ཛཱ་ཏི་གི་མེ་ཏོག་དེ་དེ་དེ་ཞི་མོ་ཆོ་ལག་སྐྱེས་བསྐུར་ནས། ཞི་མོ་ཆོ་ཡང་ཛཱ་ཏིའི་མེ་ཏོག་དེ་དེ་དེ་ཕྲེང་བ་ལས་དེ་སྐེ་གོན། ད་ཐོད་པ་གྱོན། ད་དེ་མོ་ཡིན་ནི་དེ་མོ་ཟིག་ཡིན་གོ་གི། ཡིན་ནའང་འདིའི་ཛཱ་ཏིའི་མེ་ཏོག་འདི་དུ་བོ་བྲིས་སྐབས་སུ། ས་སྲོད་ལ་ལྟ་གོ་ནི་འདྲ་འདྲ། ད་དེ་མོ་ཟིག་རེད་ཡ། ས་སྲོད་ལ་ལྟ་གོ་ནི་འདྲ་འདྲ་དེ་མོ་ཟིག་རེད། དེ་ཆི་ག་ཟེར་ན། བང་ག་ལ་གི་སྙན་ངག་པ་མྱི་དབང་མགོན་པོ་ཐེ་ཀི་རི་ཟེར་ནི་རེད། ད་ཆི་དེ་གོ་མྱོང་ནི་རེད། ཐེ་ཀི་རི། ཡ་དྲུག་གླིང་གི་ནོ་པེར་གི་རྩོམ་རིག་གི་བྱ་དགའ་ཐོག་དང་པོར་ད་ཁི་ཚང་ཐོབ་ནི་རེད། ཁི་ཐོབ་ནི་རེད། དེ་གི་ལན་དང་པོར་མཛད་དུས་མེ་ཏོག་དུ་བ་ཟེར་ནས་དེ་མོ་སྙན་ངག་ཅིག་ཡོད་ནི་རེད། དེ་དྲ་ཐོག་ན་ར་ཡོད། ཆུ་སོང་བ་དེ་ར་དྲ་ཐོག་ན་ར་ཡོད་ནི་རེད། དེ་ད་ཞེ་གི་སྙན་ངག་ད་ཞེ་གི་ཡག་པ་ཡག་པ་ཟིག་ནི་རེད། སྙན་ངག་ཡག་པ། སྙན་ངག་དེ་གི་ནང་དོན་ན་འདི་ག་མ་ར་དེ་རིང་ཡོང་ན་ཕལ་ཆེར་མཛའ་དུས་མེ་ཏོག་དེ་ས་སྲོད་ལ་ལྟ་གོ་ནི་འདྲ་འདྲ་དེ་མོ་ཟིག་རེད། ས་སྲོད་ལ་ལྟ་གོ་ནི་འདྲ་འདྲ་དེ་མོ་ཟིག་རེད། ཡ། རབ་རྒྱས་མཛའ་དུས་མེ་ཏོག་གྲི་དང་སོ་ལས་རླུང་དག་བཟོད་པ་མིན་ནམ་ཅི་ཟེར་ཆོག་གི། དེ་གི་གྲི་ཁྱེར་ཡོང་ནོ་གི་སོ་ལ་རྒྱུ་བའི་རླུང་དག་ཟེར། སོ་ལས་རླུང་ཟེར་གོ་ནོ་ལ་གི་ལས་ཀའི་སོ་ལ་རྒྱུ་བའི་རླུང་། ཡང་ན་སོ་ལ་ལྡང་བའི་རླུང་། སོ་ལས་རླུང་དག་བཟོད་པ་མིན་ནམ་ཅི་ཟེར། དེ་ཡང་ཁོས་བཟོད་བསྲན་ཡིན་ལ་ཟེར། བཟོད་བསྲན་ཡིན་ལ་ཟེར། དེ་ཡང་ཁོས་བཟོད་བསྲན་ཡིན་ལ་ཟེར། དེ་འཕྲོ་ད་གདུང་བ་དག་གིས། དེ་འཕྲོ་པད་ཚལ་སྦྲང་རྩི་བྱེད་པའི་ད་ལྟར་སྒྲ་དག་ཅི་ཞིག་བདག་གིས་མ་ཉན་ཏམ་ཟེར། པད་ཚལ་སྦྲང་རྩི་བྱེད་པ་ཟེར་ནོ་པད་མའི་ཚལ་གྱི་སྦྲང་མ་གི་སྒྲ་སྙན་མོ་ད་ལྟར་དུ་བསྒྲགས་པ་དེ་ཡང་ངས་ཚོར་ར་ཟེར། ངས་ཚོར་ར་ཟེར། ངས་ཚོར་ར་ཟེར། དེ་ལྟ་ན་ད་གདུང་བ་དག་གིས་གནོད་མེད་བདག་ལ་མི་བརྟེན་པ་ཞེས་གང་གིས་ཁྱོད་གཞོམ་བྱེད་ཟེར། དེའི་རྐྱེན་གྱིས་ད་གདུང་བ་དག་གིས་གནོད་མེད་བདག་ལ་མི་བརྟེན་པ་ཞེས་གང་གིས་ཁྱོད་གཞོམ་བྱེད། གོང་ནི་ཁི་གི་དོན་དག་བཞི་བཤད་བཞག་པ། དོན་དག་བཞི་བོ་འདི་ཁ་གི་ད་ཆི་རེད་ཟེར་ན། ད་ཁོ་བརྟེན་པ་ཡིན་ནོ་ཤེས་གི་ཟེར། ཡིན་ནའང་ཁྱོད་བརྟེན་པ་མ་རེད་ཟེར་ནས་ཁྱོད་ཆི་ཟིག་ག་བཤད་ནི་ཡིན་ཟེར། དོན་དག་གང་གང་ཡིན་ནི་རེད་ཟེར་ན་ད། ཟླ་བའི་དག་པའི་མཚན་མོར་ཆ་མཚོན་དུ་རྒྱུ་བ་གཅིག་ཨུཏྤལ་སྔོན་པོ་རྣམ་པ་གཉིས། མཛའ་དུས་མེ་ཏོག་གི་རླུང་། ཁི་གི་བཟོད་པ་དེ་དག་དེ་གསུམ་པ། མེ་ཏོག་པད་མའི་ཚལ་ནི་བུང་བ་གི་སྒྲ་གོ་བ་དེ་དག་དེ་བཞི་བ། དོན་དག་བཞི་བོ་འདི་ཁ་གི་ད་ང་བརྟེན་པ་ཡིན་ནོ་ཤེས་བཞག་ན་ཆོག་གོ་ཟེར། ད་འདི་ཆི་ཡིན་ནི་རེད་ཟེར་ན། འདི་ཆི་ཡིན་ནི་རེད་ཟེར་ན། འདི་ཚང་མ་ཐ་སྙད་འདི་ཚང་མ། དོན་དག་འདི་ཚང་མ། ཚང་མ་བརྩེ་དུང་ང་འབྲེལ་བསྡད་ནི་ཏག་ཏག་རེད། སྤྱིར་བཏང་ཡིན་ན་ནང་དོན་དེ་རེད་ཡ། ཟླ་བའི་དག་པའི་མཚན་ལ་ད་དྲན་གདུང་གིས་མི་བཟོད་ནི་ཟིག་རེད། ཟེར་ནི་རེད། ཟླ་བ་འཆར་བའི་ཚེ་ན་ད་དྲན་གདུང་གིས་མི་བཟོད་ནི་རེད། རེད་དྲ་ར་ངས་དེ་ལ་ཨན་གྱི་ན་ཆི་ཟེར་དགོས་ནི་རེད་ད། གདོང་བཏལ་ཏེ་ང་ཆ་ཆ་མར་སོང་བ། དེ་ནང་དོན་དེ་རེད། ཅི་ཞིག་ཨུཏྤལ་སྔོན་པོ་མ་བསྣམས་སམ། ངས་མེ་ཏོག་ཨུཏྤལ་སྔོན་པོ་ར་ངས་ལག་བཟུང་མྱོང་བ་ཟེར། རེད་དྲ་ད་སྟེར་ས་མེད་གི་རེད་ལ། སྟེར་ས་མེད་གི། འདིའི་ཚིག་ཤུལ་ན་ཡོད་ནོ་ཆི་རེད་ཟེར་ན། ང་ཟླ་བ་དག་པའི་མཚན་མོར་ང་འཆམ་འཆམ་དུ་སོང་ན་ང་འགྱོ་རོགས་མེད་གི་ཟེར། ང་ཡུལ་དབུས་སོང་ན་ར་བསྡད་མེད་གི་ཟེར། ད་རང་འཁོར་འཁོར་དང་ཕྱིར་ར་བུད་ནི་རེད། དེ་ནས་མེ་ཏོག་ཨུཏྤ་ལ་ཟིག་ཡོད་དང་ནི་རེད། ཡ་འདི་ད་ཅི་ག་སྟེར་དགོས་ཟེར་ལ་ཅི་གང་དང་ཁྱེར་སོང་ན་ད་སྟེར་ས་མེད་སོང་ནི་རེད། སྟེར་ས་མེད་སོང་ནི་རེད། མཛའ་དུས་མེ་ཏོག་གི་དྲི་དང་འདྲི་སྐབས་སུ་ཆི་ཟིག་རྒྱས་ནི་རེད་ཟེར་ན་ཆགས་པ་རྒྱས་ནི་རེད། སྤྱིར་བཏང་གི་ཆགས་པ་རྒྱས་ནི་རེད། ད་དེ་ཡང་ན་རག་ཡེ་དགོས་ཟེར་ནི་རེད། ན་རག་ཡེ་བཏང་ང་ཟེར་ནི་རེད། དེ་འཕྲོ་ད་སྦྲང་མ་གི་སྒྲ་སྙན་པོ་གྲགས་ན་ཡང་ཡང་ཁྱེད་དེ་གོ་ཐལ་ཟེར་ནི་རེད། ཁྱེད་ད་ར་ཟིག་ཆི་ཟིག་ག་གོ་གི་ནི་རེད། ཁྱེད་གོ་དོན་ཆི་ཟིག་རེད། སྤྱིར་བཏང་གི་མྱི་ཟིག་ཡིན་ན་དེ་གྲགས་ན་གྲགས་ཁ་ཡེ་གི་མ་རེད་ལ། ཁི་གི་དེ་མཉམ་བཞག་བཞག་པ། སྦྲང་རྩི་བྱེད་པ་ཟེར་ནོ་གི་གཞུང་གི་རྒྱ་གར་ནི་གི་ཐ་སྙད་གི་སྦྱར་བ་གི་ཐ་སྙད་ཟིག་རེད་ཟེར་གོ་གི། མིང་གཅིག་དོན་མང་ལ་འཇུག་པའི་ཐ་སྙད་ཟིག་རེད་ཟེར་གོ་གི། ཐ་སྙད་དེ་གི་ནང་དོན་ཆི་རེད་ཟེར་ན་གཅིག་ནི་བརྩེ་དུང་རེད། མཚོན་བྱེད་བརྩེ་དུང་རེད་ཟེར་གོ་གི། ད་དེ་དག་ན་ད་གསལ་བོ་རེད། དེ་སོང་ན་ད་དེ་མོ་ཟིག་ཁྱེད་དེ་ག་ཡིན་ནི་རེད་དྲ་ར་ད། ཁོ་ཡང་ཅང་ཡེ་མ་ཐུབ་ད་ཁོ་བརྟེན་པ་རེད། ད་རུང་དེ་ཟེར་ནི་རེད། དྲ་ཚིག་འདི་གི་སྙན་ངག་འདི་གི་ཤུལ་ན་ད། ད་ཁི་གི་མཚན་མོ་ཡང་ཁི་རང་རང་གཅིག་ན་འཇུག་གི་ད་ནོ་དེ་ཤེས་ནི་རེད་ཡ། རང་ང་ཚོ་ཚོ་ལ་མེ་ཏོག་ཨུཏྤ་ལ་ཟིག་བཅག་ངས་འདི་ཅིག་ག་སྟེར་དགོས་གི་ཟེར་སེམས་མ་དེ་མོ་ཟིག་དྲན་གོ་ནོ། མཛའ་དུས་གི་མེ་ཏོག་གི་མཛའ་དུས་མེ་ཏོག་གི་དྲི་ཁྱེར་འོང་གོ་ནོ་གི་རླུང་བཏང་ན་ཡང་ཁི་ག་ཅིག་རང་ང་ཀྲོག་ཀྲོག་ག་ཁུར་ཏེ་གོ་ནོ། དེ་ནས། སྦྲང་མ་གི་སྒྲ་གྲག་གི་དེ་མེ་ཏོག་པད་མ་གི་ཚལ་ན་སྦྲང་མ་གི་མེ་ཏོག་གི་རྩི་བཅུད་ལེན་གོ་དུས་སྐབས་སྒྲ་གྲག་དྲན་ཁི་རང་དེ་ཉན། ཁི་ག་དེར་དོན་དག་མང་ཟིག་རང་རང་དོན་མེད་གི་ལས་ཀ་ཟིག་ཆི་ཟིག་ལས་གི་བསྡད་ནི་རེད་ཟེར་ན། དོན་གྱིས་ཁི་ག་སེམས་ལ་ད་མི་བརྟན་པ་ཡིན་གོ་ནི་རེད། འདིའི་ཚིག་ཤུལ་ན་ད་མི་བརྟན་པ་གི་དོན་དག་དེ་ཡོད་ནི་རེད། ད་འདི་ན་ད་ཆི་རེད་ཟེར་ན་ཚིག་གི་ངོ་གདོང་ནི་ཁོ་བརྟན་མོ་ཡིན་ཟེར་དང་། དོན་དག་གི་སྟེང་ན་ཁོ་མི་བརྟན་པ་ཡིན་ནོ་དེ་བསྟན་བྱུང་ནི་རེད། ཁི་ག་སེམས་གི་དྲན་སྟངས་ངོ་མ་བོ་དེ་ད་ཧ་གོ་བསྟན་བྱུང་ནི་རེད། སེམས་ཀྱི་དྲན་སྟངས་ངོ་མ་བོ་དེ་བསྟན་བྱུང་ནི་རེད། ད་འདི་ད་ཆི་ཟིག་རེད་ཟེར་ན་ད། རྩོམ་རིག་གི་གཞུང་ལུགས་ཀྱི་ནང་ནས་བཤད་ཀྱི་ན། འདི་ཆི་ཟེར་དགོས་ནི་རེད་ཟེར་ན་རྟོག་གཟུགས་ཟེར་ནས་འདི་ཚང་མ་རྟོག་གཟུགས་རེད། བརྩེ་དུང་མཚོན་བྱེད་ཀྱི་རྟོག་གཟུགས་ཏག་ཏག་རེད། རྟོག་གཟུགས་མང་བོ་གྲུབ་པ་ལ་བརྟེན་ནས། རྟོག་ རྟོག་ཡུལ་ཟེར་ནི་ཟིག་ཡོད་ནི་རེད། རྩོམ་རིག་གཞུང་ལུགས་ཀྱི་ནང་ན་སྙན་ངག་ནང་ན་ད་རྟོག་ཡུལ་ཟེར་ནི་ཟིག་ད་རྟོག་ཡུལ་དེ་འབྲི་དགོས་ནི་རེད། རྟོག་ཡུལ་དེ་འབྲི་དགོས་ནི་རེད། ད་རྟོག་ཡུལ་དེ་འབྲི་དུས་སྐབས་སུ་ད་ཆི་མོ་ཟིག་ཡིན་ནི་ཟེར་ན། ད་ཕྱི་གི་ཁུ་གི་རང་བྱུང་ཁམས་ཀྱི་སྣང་བརྙན་དང་མྱི་གི་བརྩེ་དུང་གཉིས་ཀ་གཞི་གཅིག་ཏུ་འདྲེས་པ། ངོ་བོ་དབྱེར་མེད་དུ་གྱུར་པ་དེ་མོ་ཟིག་ཡིན་ནི་རེད། དེ་ཚང་མ་ཁུ་གི་ཕྱིར་མཚོན་བྱེད་ཀྱི་ཁུ་གི་རྟོག་གཟུགས་ཏག་ཏག་གི་ད་འབྲི། འདི་ཚང་མ་རྟོག་གཟུགས་ཏག་ཏག་རེད། རྟོག་གཟུགས་ཏག་ཏག་གི་ད་འབྲི་དགོས་ནི་རེད། དེ་མོ་ཟིག་རེད། ད་འདི་བཤད་ལོང་ན་ངས་ལ་གཞས་ཟིག་དྲན་གི་ཟེར་གོ་ནོ། ལ་གཞས་དེ་ཆི་རེད་ཟེར་ན། ད་ངས་ཐེངས་གཅིག་ག་གོ་ནི་ཡིན། ད་དེ་བརྗེད་ལ་སོང་ཟིག་ཚིག་ཟིག་བརྗེད་ལ་སོང་ཟིག་ད་དེ་ཁ་ཚང་ཟིག་ཡིན་འདུག་ར་མི་ཤེས་གི། ད་ངས་དྲན་ནོ་དེ་མོ་ཟིག་རེད། དེ་གི་ཞི་མོ་ཟིག་གི་ལེན་གོ་གི། ད་ངས་སེམས་མ་བཟུང་དང་། གངས་དཀར་བོ་རིག་ན་ལུག་དྲན་གི། ལུག་གཡང་དཀར་རིག་ན་བ་དྲན་གི། བ་དཀར་བོ་རིག་ན་གདན་དྲན་གི། གདན་དཀར་བོ་རིག་ན་རོགས་དྲན་གི། དཀར་བོ་དཀར་བོ་དཀར་བོ་ཏག་ཏག་རེད་ཡ། ངས་དེ་ཤེས་ག་ཉན་གི་དེ་མོ་ཟིག་འདོད་ད། སྒྲ་རྒྱན་ཡང་དེ་མོ་ཡོང་ད་གི། ནང་དོན་གི་ཆ་ནས་ཡང་ཡོང་ད་གི། ད་ཁྱེད་དེ་ར་ད་དེ་ད་འདི་ཡིན་གྱི་ན་རྟོག་པ་འཕར་མ་ཟེར་ནི་རེད། རྩོམ་རིག་གཞུང་ལུགས་ཀྱི་ནང་ན་གི་རྟོག་པ་འཕར་མ་ཟེར་ནི་རེད། རྟོག་པ་འཕར་མ་ཟེར་ནི་རེད། རྒྱ་སྐད་ཀྱི་ལེན་ཤང་ཟེར་བོ་ཀ། གཅིག་རིག་དེ་དེ་དྲན། དེའི་འཕྲོ་དེ་དྲན། དངོས་པོ་དེ་ལ་བརྟེན་ནས་དེ་དྲན། དེ་མོ་ཟིག་རེད། གཅིག་གི་ད་དྲན་པ་སྐྱེ་གི་སྐྱེ་གི་ཐ་ང་མ། ད་ཕྱིར་འཁོར་ཡིན་གྱི་ན་ད་གི། འབའ་སུ་དེ་བ་དང་རེད། འབའ་སུ་དེ་བ་དང་གི་སྐབས་སུ་ད་དེའི་ནང་གི་གདན། ལུག་བ། གངས། དེ་ཚང་མ་ད་ཆི་ཟིག་རེད་ཟེར་ན་ད། དེ་ཚང་མ་ད་རྟོག་གཟུགས་ཏག་ཏག་རེད། རྟོག་ཡུལ་འགྲུབ་བྱེད་ཀྱི་ད་རྟོག་གཟུགས་ཏག་ཏག་རེད། དེ་ཚང་མ་ད་དོན་གྱིས་དེ་ཚང་མ་བརྩེ་དུང་མཚོན་བྱེད་ཏག་ཏག་གི་ལོག་བསྡད་ནི་རེད། སྐབས་ཐོག་དེར་ད་གངས་རི་ལ་བརྩེ་དུང་གི་མཚོན་བྱེད་ཀྱི་ལོག་བསྡད་ནི་རེད། ཁུ་གི་གཡང་དཀར་ལུག་ལ་བརྩེ་དུང་མཚོན་བྱེད་རེད། དཀར་བོ་གདན་ར་བརྩེ་དུང་མཚོན་བྱེད་རེད། བ་ལ་བརྩེ་དུང་གི་མཚོན་བྱེད་ཀྱི་ལོག་བསྡད་ནི་རེད། སྐབས་ཐོག་དེ་ད། ད་དེ་གི་ད་ཆི་རེད་ཟེར་ན། ད་འདི་ར་གཉིས་ཀ་ཙི་གེ་ཟིག་རིག་ས་ཡོད་གི། རིག་ས་ཡོད་གི་ར་ཨ་ཆུ་བོ་གི་དེ་ཡང་དེ་མོ་ཐད་ཀ་ཐད་རྒྱག་ཟིག་མ་རེད་ཡ། ད་ལུག་ཡིན་ན་བརྩེ་དུང་གི་མཚོན་བྱེད་ཡིན་ཟེར་ནས་དེ་ག་ད་སྤྱིར་བཏང་གི་དཀའ་གི། ཡང་ད་གི་གོང་གི་ལ་གཞས་དེ་ནང་ན་དེ་ཡོང་ད་ནི་རེད། འདི་ཡིན་ན་ཆི་རེད་ཟེར་ན། སྤྱིར་བཏང་གི་ཟིག་རྒྱ་གར་གི་རིག་གནས་གི་ནང་ཆགས་ད་ནི་རེད། འདི་རྒྱ་གར་བ་ཟིག་གི་གཅིག་དེ་མ་ཐག་ཏུ་ཤེས་ནི་རེད་ཡ། གཅིག་དེ་མ་ཐག་ཏུ་ད་འདི་བརྩེ་དུང་གི་མཚོན་བྱེད་ཡིན་ནོ་ཤེས་ནི་རེད། ཨ་ཆོ་དེ་ཡང་དེ་མ་ཐག་ཏུ་མི་ཤེས་གི་རེད་ལ། ཡིན་ནའང་སྙན་ངག་ཁོ་རང་གི་ནང་ན་ད་རྟོག་གཟུགས་དག་བརྩེ་དུང་མཚོན་བྱེད་ཀྱི་རྟོག་གཟུགས་ཏག་ཏག་རེད་ལ། ཨོ་ཡ། དེ་མོ་ཟིག་རེད། ད་ནི་མ་ཟིག་ཤེས།